ལགས་སོ། ད་དེ་འདི་དེ་རིང་ང་ཚོ་གི་ཡང་བསྐྱར་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ནས་དེ་ནས་རྣམ་པ་ཚོ་དང་མཉམ་དུ་ད་དེ་ནས་ད་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་གི་དེ་ནས་འཆད་ཁྲིད་དེ་མུ་མཐུད་ནས་ཞུ་གི་ཡིན། དེ་ཡིན་དུས་ད་ཐོག་མར་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་ཟེར་བ་དེ་ད་རྒྱ་ནག་གི་དེ་ནི་བསམ་གཏན་ཆོས་ལུགས་ཀྱི་རྩ་བའི་ཧ་ཅང་གལ་ཆེ་བའི་དེ་གི་ལྟ་གྲུབ་ཀྱི་གཞུང་ལུགས་ཅིག་རེད། ད་དེ་འདྲ་བོ་ཡིན་ན་ལོ་ཁ་ཤས་ཅིག་གི་སྔོན་ལ་ང་རང་གིས་དེ་གི་དེ་བོད་ཡིག་གི་ཐོག་ལ་བསྒྱུར་བ་ཡིན་པ་དང་ནི་བོད་པ་མང་བོ་ཞིག་གིས་ཡང་ཀློག་མཁན་བྱུང་ཡོད་པའི་ཆ་ནས། བཏེག་མདོ་ཟེར་བ་དེ་གང་ལ་གང་འཚམ་ཞིག་གི་དེ་ད་ལྟའི་ཆ་ལ་ཡང་ན་ཅིག་དེ་ཚང་མས་ཧ་གོ་གི་ཡོད་པ་དེ་འདྲ་རེད། ད་ཡིན་ན་ཡང་བཏེག་མདོ་དེ་ལ་ཁྱོན་བསྡོམས་ཀྱི་དེ་ནི་ལེའུ་10་ཡོད་པ་རེད། དེའི་ནང་ནས་དེ་ནི་ལེའུ་དང་པོ་ནས་བཟུང་སྟེ་ད་ལྟའི་བར་དུ་ད་འདིའི་ནང་ལ་འཆད་ཁྲིད་ཀྱི་ཚུལ་དུ་དེ་ནི་ངོ་སྤྲོད་བྱས་པ་དེ་ད་ཚན་པ་25་པ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་འདིའི་ནང་ནས་མཇལ་ཡ་དེ། ད་འདི་རེད། དེ་དུས་འདི། ད་ཅིག་དཔེར་ན་གུང་མགོན་པོ་སྐྱབས་ཀྱི་རྒྱ་ནག་གི་ཆོས་འབྱུང་ཡིན་ནའང་འདྲ། དེ་བཞིན་དུ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མའི་དེ་གི་གྲུབ་མཐའ་ཤེལ་དཀར་གྱི་མེ་ལོང་ཡིན་ནའང་འདྲ། དེ་ལས་ཀྱང་དེ་གི་ད་སྔ་འགྱུར་རྙིང་མ་གི་ཕྱོགས་ནས་ཡིན་ན་དཔེར་ན་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་ཡིན་ནའང་འདྲ། ད་མང་པོ་ཞིག་གིས་དེ་འདི་ལ་དེ་གི་སྙིང་པོ་དོན་གྱི་བརྒྱུད་པ་སོགས་ནས་དེ། བསམ་གཏན་གྱི་རྩ་བའི་གཞུང་ལུགས་དེ་ནི་སློབ་དཔོན་ཆེན་པོ་དེ་གི་བོ་དྷི་དྷ་མོ་ཏ་ར། བྱང་ཆུབ་ཆོས་མཆོག་ཟེར་བ་ལ་སོགས་པ་ད་དེ་གི་བོད་ཡིག་གི་ཐོག་ལ་བསྒྱུར་སྟངས་ཁ་ཤས་བྱུང་ཡོད་ས་རེད། དེ་ཡིན་ན་ཡང་དེའི་ནང་ནས་ཡོངས་གྲགས་ལ་དེ་ནི་ད་བུདྡྷ་དྷརྨ་གསུང་གི་ཡོད་རེད། ད་དབྱིན་ཇིའི་ཡི་གེ་གི་ནང་ལ་དེ་དང་འབྲེལ་ཡོད་ཀྱི་དེ་གི་དེབ་དེ་འདྲ་ཡོང་གི་ཡོད་རེད། དེའི་ནང་ལ་བུདྡྷ་དྷརྨ་ཟེར་བྲིས་ཡོད་པ་རེད། ད་བོད་ཡིག་གི་ཐོག་དེ་ཡིན་པ་ཡིན་ན་དེ་ང་ཚོ་ནམ་རྒྱུན་དར་མོ་ཟེར་བ་དེ་ཡིན་དུས་ད། དེ་རྒྱ་ནག་གི་ཡི་གེ་ལས་ཚུར་ཡོང་གི་ཡོད་རེད། ད་གང་ལྟར་ཡང་སྤྱིར་བཏང་གི་དར་མོ་ཞེས་པའི་ཐ་སྙད་དེ་བོད་ཡིག་གི་ཐོག་ལ་ཡོང་སྟངས་དེ་ཡང་ཁོ་ལོ་རྒྱུས་ཀྱི་འབྱུང་ཁུངས་ཀྱི་ངོས་ནས་བསམ་བློ་བཏང་ན་རྒྱ་ནག་དེ་རྒྱ་གར་གྱི་སློབ་དཔོན་གཞན་པ་དེ་ཚོ་གི་ད་གསུང་ཕལ་མོ་ཆེ་དེ་རྒྱ་གར་ནས་ཐད་ཀར་བོད་ཡིག་ཏུ་བསྒྱུར་བ་ཡིན་པ་ལ་དར་མོ་གི་གསུང་དེ་རྒྱ་ནག་གི་སྐད་ཡིག་ནས་ཡང་བསྐྱར་བོད་ཡིག་ལ་བསྒྱུར་བ་ཡིན་པ་དེ་གསལ་བོ་ཆགས་ཐུབ་ཡོད་རེད། དེ་འདྲ་ཡིན་དུས་དཀར་ཆག་གདན་དཀར་མ་གི་ནང་ཡིན་ས་ཡོད། ད་དེ་ལ་ཡང་དེ་གི་འདི་མཚན་དེ་ཡོང་གི་ཡོད་རེད། ཡིན་ན་ཡང་དེ་གི་དེ་སློབ་དཔོན་དྷ་མོ་ཏ་ར་ཅེས་གསུངས་པ་དེ་གི་དེ་བོ་དྷི་དྷ་མོ་བོ་དྷི་དྷར་མོ་གསུངས་ནས་དེ་གི་དེ་གསུང་གི་ཡོད་རེད། དྷརྨ་ཟེར་བའི་ལེགས་སྦྱར་གྱི་བྲི་སྟངས་རང་མ་ཡིན་པ་བྱས་ནས་བོ་དྷི་དྷར་མོ་ཟེར་བ་འདྲ་བོ་དེ་འདྲ་བྲི་གི་ཡོད་རེད། ཨོ་དེ་རེད། ད་ཡིན་ནའང་མཚམས་མཚམས་དེ་རིགས་དྷརྨ་རང་བྲིས་པ་ཡང་ཡོད་ས་རེད། དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་དེ་གི་བསམ་གཏན་མིག་སྒྲོན་གྱི་ནང་ལ་ཡང་བོ་དྷི་དྷར་མོ་ཏ་ར་གི་མཚན་བྲིས་ཡོང་བའི་སྐབས་སུ་དེ་ནས་བྲི་སྟངས་དེ་ད་གནས་ཀ་གཉིས་འདྲ་བོ་ཕལ་ཆེར་ཅིག་དེ་ནས་ཞིག་འབྱར་སོང་རེད་བ། དེ་གཅིག་པུ་མ་རེད། ད་དཔེར་ན་དེ་གི་ཕྱིས་སུ་ད་དེ་གི་རྒྱ་ནག་གུང་མགོན་པོ་སྐྱབས་ཀྱི་རྒྱ་ནག་ཆོས་འབྱུང་དང་དེ་བཞིན་དུ་ནི་ད་ཐུའུ་བཀྭན་གྲུབ་མཐའ་རེད། དེ་དང་འདྲ་བར་ད་ཅིག་ཐང་ཡིག་གི་བློན་པོ་ཀ་ཐང་ཡིག་དང་ནི་དེ་བཞིན་དུ། ཐང་ཡིག་གཅིག་པུ་ཡིན་ས་མེད། ད་དེ་འདྲའི་རེད། ད་གཙོ་བོ་བློན་པོ་ཀ་ཡི་ཐང་ཡིག་ལ་སོགས་པའི་ནང་ལ་ནི་དེ་གི་དྷར་མོ་ཏ་ར་ཟེར་བ་དེ། བོ་དྷི་དྷར་མོ་ཏ་རའམ་ཡང་ན་དྷར་མོ་ཏ་ར་ཟེར་བ་དེ་འདྲའི་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་གང་ལྟར་ཡང་མདོར་ན་དེའི་བརྒྱུད་པ་དེ་ཐོག་མ་དེ་ལ་ད་མེ་ཏོག་གཅིག་ལ་འདབ་མ་ལྔ་འཁྲུངས་ཟེར་བའི་ལུང་བསྟན་ཅིག་ཡོད་པ་ནང་བཞིན་གྱི་རིམ་གྱིས་རིམ་གྱིས་དེ་ནི་རྒྱ་ནག་གི་དེ་བསམ་གཏན་གྱི་ཆོས་ལུགས་དེ་བོ་དྷི་དྷར་མོ་ཏ་ར་ནས་བརྒྱུད་པ་ལྔ་གི་མ་རེད། དང་བརྒྱུད་རབས་ལྟ་རབས་ལྔ་འདྲ་བོ་ཅིག་བྱུང་། དེ་ལྟ་རབས་དྲུག་པ་སློབ་དཔོན་དཔལ་ལྡན་གྱི་སྐབས་ནས་བཟུང་སྟེ་ཤིན་ཏུ་དེ་གི་དར་ཞིང་རྒྱས་པར་གྱུར་པ་ད་དེ་འདྲའི་ཞིག་རེད། དེ་ཡིན་དུས་དེའི་ནང་ནས་ད་དེ་ད་དེ་རིང་གི་ཆ་ལ་ང་ཚོ་གི་ཞུ་བ་དེ་གང་རེད་ཟེར་ན། འོ་ད་བོ་དྷི་དྷར་མོ་ཏ་ར་ཁོ་རང་གི་དེ་གི་ད་བརྒྱུད་པ་གི་བརྒྱུད་པ་གི་སློབ་དཔོན་དཔལ་ལྡན་གྱི་དེ་གི་དེ་བཏེག་མདོ་གི་སྐོར་རེད། ད་དེ་འདིའི་ནང་ལ་ད་འདི་ལ་སྤྱིར་བཏང་གི་གཏམ་རྒྱུད་མང་པོ་ཡོད་རེད། མཚམས་མཚམས་ན་ལྷོ་དང་བྱང་ཟེར་བའི་བརྒྱུད་པ་འདི་གཉིས་ཀྱི་བར་ལ་འགལ་བ་ཡོད་པ་འདྲ་བོ་མེད་པ་འདྲ་བོ། གདོང་ཐུག་བྱུང་བཞག་པ་འདྲ་བོ་མ་བཞག་པ་འདྲ་བོ་མང་པོ་ཡོད་རེད། ད་ཅི་དཔེར་ཆ་བཞག་པ་ཡིན་ན་ང་ཚོ་ཡིན་ན་ཅིག་ཆོས་བརྒྱུད་ཕན་ཚུན་གྱི་བར་ལ་མཚམས་མཚམས་ལ་ཅིག་འགལ་བ་བྱུང་བསྡད་པ་དང་ནི་ཅིག་དགག་བཞག་ཧ་ཅང་དེ་གི་དེ་ཤུགས་ཆེན་པོ་གནང་བསྡད་པ་དང་། ཐ་ན་གཅིག་གིས་གཅིག་ལ་དེ་གི་དམག་རྒྱག་རེས་བྱས་བཞག་པ་དེ་ནི་ཡང་ཡོང་གི་ཡོད་རེད། ད་ཡིན་ན་ཡང་དེ་གི་ད་ལྟའི་ཆ་ལ་ཕར་ཕྱི་མིག་ལྟ་བ་ཡིན་ན། བོད་ཀྱི་ཆོས་བརྒྱུད་དེ་འདྲའི་བར་ལ་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའང་དེའི་རྒྱུ་མཚན་གྱི་རྩ་བའི་ལྟ་གྲུབ་ཐོག་རྦད་དེ་དེ་གི་འགལ་བ་ཡིན་པ་ཞིག་དེ་ཞེ་དྲག་མཚོན་གྱི་ཡོད་མ་རེད། དེ་མེད་པ་དང་དུ་མ་ཟད་དེ་གི་ཕྱོགས་གཞན་ཞིག་ནས་ནི་དེ་ཚང་མ་གི་ཅིག་དགོངས་པ་གཅིག་ཏུ་འབབ་ཀྱི་ཡོད་པ་ལྟ་བུ་ཅིག་གསུང་གི་ཡང་ཡོད་རེད་ལ། དེ་ཕལ་ཆེར་འགྲུབ་ཀྱི་ཡང་ཡོད་རེད། ད་དེ་འདྲ་རེད། དེ་ཙམ་དུ་མ་ཟད་ཁོ་ལོ་རྒྱུས་ཀྱི་བྱུང་རིམ་གྱི་ཁྲོད་ནས་ཡང་མཚམས་མཚམས་ ཕན་ཚུན་གཅིག་ལ་གཅིག་བརྟེན་བཏང་ནས་དེ་གི་གཅིག་གིས་གཅིག་ལ་ཧ་ཅང་ཐག་ཉེ་བོར་གནས་བསྡད་པ་དང་། དེ་ཙམ་དུ་མ་ཟད་དེ་གི་གཅིག་གཅིག་གིས་གཅིག་རྒྱུད་པ་གི་བབ་ལ་སོགས་པ་ཡང་ཕན་ཚུན་འདྲེས་བསྡད་པ་དང་། ད་དེ་འདྲ་ཡོང་གི་ཡོད་དུས་ལོ་རྒྱུས་ཟེར་བ་དེ་དེ་ནི་ངོ་བོ་གཅིག་དང་གནས་ཚུལ་གྱི་བྱུང་སྟངས་གཅིག་དང་། དེ་ནི་ད་ལྟ་དུས་ཚིགས་ཟེར་ན་འདྲ་འདྲ་དེ་འདྲའི་དུས་སྐབས་གཅིག་གི་གནས་སྟངས་ཀྱིས་ནི་ཚང་མ་གང་ཡང་དེ་གི་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་དེ་འདྲ་ཡིན་ས་མ་རེད། མ་གཏོགས་སྤྱིར་བཏང་གི་དེ་གི慧能དང་神秀ཟེར་བ་འདི་གཉིས་ཀ་དེ་ཡིན་ཡ་དེ་ད་ལྟ་དེ་བསམ་གཏན་གྱི་བརྒྱུད་རབས་ལྔ་པ་སློབ་དཔོན་བཟོད་པ་རྒྱལ་མཚན་གྱི་དེ་གི་ཐུགས་སྲས་ཟེར་ན་འདྲ་བུ་ཆེན་ཡིན་པ་དང་། དེ་ནས་དེ་ཐོག་མར་དེ་ནས་དེ་ད་སྟེགས་མདོ་གི་གསུང་སྟངས་གི་གཞིར་བཞག་བྱས་པ་ཡིན་ན་དེ། ད་དེ་ལུས་ནི་བྱང་ཆུབ་ལྗོན་པའི་ཤིང་ཟེར་བ་ལ་སོགས་པ་དེ་གི་神秀གི་དེ་གི་ཚིགས་སུ་བཅད་པ་གཅིག་གི་ནང་ལ་ད་神秀གི་ལྟ་གྲུབ་དེ་རིམ་གྱིས་པའི་དེ་གི་ལྟ་གྲུབ་དེ་གསུང་གི་ཡོད་རེད། དེ་ནི་དེ་གི་ག་རེ། བྱང་ཆུབ་ཡེ་ནས་ཤིང་མ་ཡིན་ལ་སོགས་པ་དེའི་ཚིགས་བཅད་དེའི་ནང་ནས་དེ་དེ་གི་慧能གི་ཅིག་ཅར་བའི་ལྟ་གྲུབ་གསུང་གི་ཡོད་རེད། དེ་རེད། ད་དེ་འདིར་ཡང་རིམ་གྱིས་པ་དང་ཅིག་ཅར་བའི་ལྟ་གྲུབ་ཟེར་བ་དེ་བོད་པ་གི་དབང་དུ་བཏང་བ་ཡིན་ན་ཕལ་ཆེར་རིམ་གྱིས་པ་དེ་དེ་ནི་ཅིག་རྒྱ་ཆེན་སྤྱོད་པ་དང་འདྲ་བོ་ཅིག་དང་། ཅིག་ཅར་བ་དེ་དེ་གི་ཟབ་མོ་ལྟ་བ་ཟེར་བའི་ལུགས་སྲོལ་དང་འདྲ་བ་ཞིག་སྤྱོད་པ་གི་དེ་གི་རིམ་པ་དེ་གཙོར་འདོན་བྱས་བཞག་པ་དང་། ལྟ་བའི་རིམ་པ་གཙོར་འདོན་བྱས་པ་ཞིག་རེད། ད་ཡིན་ན་ཡང་དེ་གི་རྒྱ་ཆེན་སྤྱོད་པ་དང་ཟབ་མོ་ལྟ་བ་གཉིས་ཀ་ལ་སྦྱར་ནས་གསུངས་བཞག་པ་དེ་འདྲའི་ལུགས་སྲོལ་ཅིག་ཡོད་མ་རེད། རྒྱ་ནག་ལ་དེ་ཙམ་དུ་མ་ཚད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དང་སྙིང་པོ་དོན་བརྒྱུད་ཟེར་ནས་བརྒྱུད་པ་གསུམ་དུ་དེ་གི་ས་བཅད་བཞག་ཡོང་གི་ཡོད་རེད་བ། དེ་གི་རྒྱ་ནག་གི་ཆོས་འབྱུང་ལ་སོགས་པའི་ནང་འདི་དཔེར་ན་ཐུའུ་བཀྭན་གྲུབ་མཐའ་ལྟ་བུ་ཡིན་ན་དེ་ཡོད་དུས་དེའི་ནང་ལ་དེ་གི་འདི་རྒྱ་ཆེན་སྤྱོད་བརྒྱུད་ཡང་མ་རེད། ཟབ་མོ་ལྟ་བརྒྱུད་ཡང་མ་རེད། བརྒྱུད་པའི་འབྱུང་ཁུངས་ཀྱི་དབང་དུ་བཏང་ན་གང་ལྟར་ཀླུ་སྒྲུབ་ནས་བརྒྱུད་པ་དང་ཐོགས་མེད་ནས་བརྒྱུད་པའི་གཙོ་བོ་གི་དེ་གི་ད་ང་ཚོ་གི་བྱམས་པ་དང་ཀླུ་སྒྲུབ་དེ་ལས་བརྒྱུད་པའི་དེ་གི་དེ་སྲོལ་གཉིས་ཀྱི་ནང་ནས་གང་རུང་ཞིག་རེད་པས་ཟེར་ན་དེ་མ་རེད། ད་དེ་ཡིན་ཙང་དེ་ལ་སྙིང་པོ་དོན་གྱི་བརྒྱུད་པ་སོང་ནས་དེ་གི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་སོང་འདུག་བ། སྤྱོད་ཡུལ་བ་རྣམས་ཀྱི་དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ན་ཡང་དེ་ལ་ངོས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན་དེ། འདི་གི་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་ད་ག་འདྲ་གསུངས་ཡོད་རེད་ཟེར་ན། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་གང་རེད་གསུངས་ན། ད་དེ་གཅིག་བོད་ཀྱི་དེ་གི་དེ་དབུ་མ་སྔ་རབས་པའི་ལྟ་བ་འདྲ་བོ་ཅིག་ཡོད་རེད་གསུངས་འདྲ་བོ་དང་། དེ་འདྲའི་གི་ཐོག་ནས་བསམ་གཏན་ཅིག་ཅར་བ་དེ་ལ་དབུ་མ་སྔ་རབས་པའི་ལྟ་བ་ནང་བཞིན་ཅིག་ཡོད་རེད་གསུངས། ད་དེ་ཡིན་ན་ཡང་གཙོ་བོ་དེ་འདི་གི་དེ་གི་གསུང་སྟངས་མང་པོ་ཞིག་གི་ག་རེ་རེད་ཟེར་ན། མདོར་ན་རང་རྒྱུད་པ་དང་ཐལ་འགྱུར་བ་ལྟ་བུ་ཞིག་གི་གོ་དོན་རེད། ད་དེ་ཡིན་ན་ཡང་ཐལ་འགྱུར་ཞེས་པའི་ཚིག་དང་ཐལ་འགྱུར་ཞེས་པའི་དེ་གི་གོ་བ་ལེན་ཚུལ་གྱི་ཐོག་ནས་དེ་ནས་དེ་གི་ད་གནས་ལུགས་ཀྱི་ལྟ་བ་སྟོང་ཉིད་ཀྱི་ལྟ་བ་དེ་དེ་གི་གཏན་ཚིགས་ཀྱི་གཏན་ལ་འབེབས་པའི་སྐབས་སུ་གཏན་ཚིགས་འགོད་སྟངས་ཀྱི་ཁྱད་པར་ལ་བརྟེན་ནས་ད་ཡོངས་གྲགས་ཀྱི་དེ་ང་ཚོ་རྩོད་ཟློག་ལ་སོགས་པ་ལས་འཕྲོས་ནས་རེད་བ། དེ་ལས་འཕྲོས་ནས་དེ་ནས་དེ་གི་བདག་ལས་མ་ཡིན་གཞན་ལས་མིན་ལ་སོགས་པ་ལ་དེ་གི་གཏན་ཚིགས་རང་ཐལ་རང་དུ་འགོད་ཚུལ་ལ་སོགས་པ་ལས་འཕྲོས་ནས། འོ་དེ་དེ་གི་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་སུ་གྱེས་གི་ཡོད་གསུང་བ་དེ་ད་བོད་རྣམས་ཀྱི་ཡོངས་གྲགས་ཀྱི་ཐལ་རང་གི་ཁྱད་པར་འབྱེད་སྟངས་ཡིན་དུས། དེ་ཡིན་དུས་ཀྱི་དེ་གི་སྒྲས་ཟིན་གྱི་དེ་གི་ཐལ་འགྱུར་དང་རང་རྒྱུད་གང་རུང་གི་ཐོག་ནས་འདི་གསུང་གི་ཡོད་མ་རེད། ཡིན་ནའང་དོན་གྱི་དེ་གི་འབབ་སྟངས་དེ་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དེ་ནི་ག་རེ་གསུངས་ཟེར་དང་རྣམ་གྲངས་པའི་དོན་དམ་རྩལ་དུ་བཏོན་པ། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་རྩལ་དུ་འདོན་པ་གཉིས་ཀ་དེ་ཐལ་རང་གཉིས་ཀྱི་གཙོ་བོ་གི་ཁྱད་པར་འབྱེད་སྟངས་ཤིག་རེད་དེ་ཡོད་རེད། དེའི་གི་དེ་གི་བསམ་བློ་གི་གོ་བ་དེའི་ཐོག་ནས་ཕར་སོང་བ་ཡིན་ན། དེ་ནི་ཅིག་ཅར་བ་དེ་རྣམ་གྲངས་མ་ཡིན་པའི་དོན་དམ་དེ་འཇོག་སྒོམ་གྱི་སྒོ་ནས་དེ་གི་རྩལ་འདོན་གནང་བཞག་པ་ཞིག་དང་། དེ་ནས་ད་དེ་གི་རིམ་གྱིས་པ་དེ་རྣམ་གྲངས་པའི་དོན་དམ། རྣམ་གྲངས་པའི་དོན་དམ་ཟེར་བ་དེ་ད་དཔེར་ན་དེ་ཡང་དག་ཀུན་རྫོབ་རྣམས་ཀྱི་གི་མེད་པར་ཡང་དག་ཁང་ཆེན་གྱི་སྟེང་དུ་འགྲོ་བར་བྱ་བ་ནི་དེ་གི་ཁས་ལེན་རུང་བ་མ་ཡིན་ནོ་གསུང་བ་ལྟ་བུ་ཞིག་དང་ནི། དེ་གི་དེ་ད་མདོར་ན་དབུ་མ་རྒྱན་ལ་སོགས་པའི་ནང་ལ་གསུང་བ་ལྟ་བུ་དེ། སེམས་ཙམ་ལ་ནི་བརྟེན་ནས་གཟུགས། ཕྱི་རོལ་དངོས་མེད་ཤེས་པར་བྱ། ཚུལ་འདིར་བརྟེན་ནས་དེ་ལའང་ཤིན་ཏུ་བདག་མེད་ཤེས་པར་བྱ་ཟེར་བ་འདྲ་བོ། ད་ཐ་སྙད་མང་པོ་ཞིག་གི་ཐོག་ནས་མདོར་ན་ཐ་སྙད་དང་དོན་དམ་གྱི་དབྱེ་བ་ཞིག་ཕྱེ། དེ་ལྟ་བུའི་རྗེས་ཐོབ་དེ་གི་དེ་སྒྱུ་མ་རྗེས་ཐོབ་ཤན་འབྱེད་པའི་གནས་སྐབས་དང་མཉམ་གཞག་ལ་ཟློ་བའི་གནས་སྐབས་ཀྱི་ནང་གི་རྩལ་འདོན་ཆེ་ཆེ་རང་གི་ཁྱད་པར་ཡང་མ་འདྲ། འོ་དེ་འདྲ་ཞིག་གི་ཐོག་ནས་མར་སོང་ཡོང་དུས་དེ་ནས་ད་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་བའི་ལྟ་གྲུབ་གཉིས་ཅིག་ཡོང་གི་ཡོད་རེད། དེའི་དབང་དུ་བཏང་ན་འདི་ཅིག་ཅར་བ་དེ་ཐལ་འགྱུར་དང་འདྲ་བོ་ཞིག་དང་ནི་རིམ་གྱིས་པ་དེ་ད་དེ་གི་རང་རྒྱུད་པ་དང་འདྲ་བོ་ཞིག་ཡོད་པ་གསུང་གི་ཡོད་རེད། ད་ཡོད་པ་དེ་ད་དུང་བོད་ཀྱི་མཁས་པ་ཡིས་སྔ་མའི་དེ་གི་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་ལ་སོགས་པའི་གསུང་སྒྲོས་ཀྱི་ནང་ན་འདི་ཡོང་གི་ཡོད་རེད། ཁྱད་པར་དུ་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གི་དེ་ནི། བསམ་གཏན་སྤྱི་དང་དེ་ལས་ཀྱང་ནི་དེ་ནི་མ་ཧཱ་ཡན་གྱི་དེ་གི་ལྟ་གྲུབ་དེ་མར་གླེང་སློང་གནང་ནས་དེ་གི་དགེ་བཤེས་སང་ད་དེ་དགེ་བཤེས་དེ་མཚན་དྲན་སོང་། གཅིག་གི་དགེ་བཤེས་གཅིག་གི་དྲིས་ལན་ལ་དེ་གི་ད་ཁོང་གི་གསུང་དེ་འདྲ་ཞིག་ཞིབ་ཆ་ཞིག་ཡོད་རེད། འོ་དེ་རེད་རེད། ཉེ་ཆར་ངས་དེ་གི་ད་འགྱུར་རྩོམ་གསར་པ་ཞིག་ད་ལྟ་རྩོམ་སྒྲིག་བྱེད་བཞིན་པ་ཡིན། ད་དེའི་གླེང་བརྗོད་ཀྱི་ནང་ལ་ཡང་ངས་ཇོ་ནང་ཀུན་མཁྱེན་གྱི་གསུང་དེ་དྲངས་ནས་དེ་འདྲ་བཤད་ཡོད། དེ་འདྲ་ཡིན་དུས་རྣམ་པ་ཚང་མས་ཅིག་འབྱུང་འགྱུར་གྱི་ཆ་ལ་ཡིན་ན་ཅིག་ཤེས་ན་གཟིགས་ཐུབ་ཀྱི་རེད། དེ་ཡང་ད་གང་ལྟར་ཡང་དེ་རེད། ད་འདིའི་སྐབས་ཀྱི་གཙོ་བོ་གི་དེ་གི་གསུང་ཡ་དེ་ག་རེ་ཟེར་ན་ལྷོ་བྱང་གི་བརྒྱུད་པ་གཉིས་ཟེར་བ་དེ་རྒྱ་ནག་གི་དེ་གི་བསམ་གཏན་གྱི་ཆོས་ལུགས་དེ་དེ་ནས་ལྷོ་བྱང་གི་བརྒྱུད་པ་གཉིས་སུ་ཆགས། ད་ཡིན་ན་ཡང་དེ་ཡང་ཅིག་ནང་ལ་ལྷོ་བྱང་གི་བརྒྱུད་པ་གཉིས་ཀྱི་མཐར་ཐུག་གི་བབ་དེ་ལ་འགལ་བ་མེད་གསུངས་བཞག་ད་དེ་ཡིན་ཡང་གོ་གི་ཡོད་ཀྱི་རེད་བ། དེ་ཡང་དུས་གཅིག་ན་སློབ་དཔོན་ཡིན་ནའང་འོག་ནས་རྙོག་དྲ་བྱེད་མཁན་མང་པོ་དང་ཆོས་བརྒྱུད་གཉིས་ཀྱི་བར་ལ་དབྱེན་འཁྲུག་བྱེད་ཡ་དང་ད་ཅིག་འདྲ་མི་འདྲ་མང་པོ་ཅིག་བྱུང་བསྡད་པ་ཞིག་དེ་འདིའི་ཚིག་གི་ཟུར་དང་ཤུགས་ན་ཡང་ཡོང་གི་ཡོད་རེད། ད་དེ་ལོ་རྒྱུས་ཀྱི་ཡིག་ཆ་གཞན་པ་གི་ནང་ན་ཡོང་གི་ཡོད་ས་རེད། དེ་འདྲ་རེད། དེ་ཡང་དུས་གཅིག་ན་ད་དེ་གི་སློབ་དཔོན་ཆེན་པོ་རབ་དྲུག་པ་དེ་ཉིད་ཚའོ་ཤི་ད་རབ་དྲུག་པ་ཧུའེ་ནན་རེད་བོ། ཧུའེ་ནན་སློབ་དཔོན་ཧུའེ་ནན་དེ་ཉིད་དེ་གི་ཚའོ་ཤི་ནོར་བུའི་ཚལ་དུ་བཞུགས་ཤིང་ཟེར། ད་མཁན་པོ་བསམ་གཏན་མཁན་པོ་ཧྲིན་ཤུ་ནི་ད་ཧྲིན་ཤུ་དེ་དེ་གི་ཅིན་ནན་གྱི་དབྱང་ཁྲི་འཆི་མེད་ཀྱི་དགོན་པ་ན་བཞུགས་སོ་ཟེར། ད་དེ་ཅིན་ནན་ཟེར་བའི་ས་ཆ་དེ་གི་དེ་ནི་དབྱང་ཁྲི་འཆི་མེད་ཀྱི་དགོན་པ་ཟེར་བ་དེ་འདྲ་ཞིག་ཡོད་རེད། དེ་བཞུགས་རེད། དེ་ལྟར་ཆོས་བརྒྱུད་གཉིས་ཆར་ཤིན་ཏུ་དར་ཞིང་རྒྱས་པའི་མི་དག་གིས་ལྷོ་ན་ཧུའེ་ནན་དང་བྱང་ན་ཧྲིན་ཤུ་ཞེས་འབོད་པ་ཡིན་ལ་ཟེར། ད་དེ་རེད། དེ་འདྲ་ཡིན་དུས་འདི་གི་འོ་ཡ། འོ་ད་དེ་རེད། ད་དེ་ཡིན་དུས་འདི་ད་ལྟ་འདི་ལ་མཆན་གཅིག་ཡང་འདུག་འདི་ན་དེ་རིམ་གྱིས་པ་དང་ཅིག་ཅར་བ་ཟེར་བ་དེ་ད་ཡོངས་གྲགས་ལ་ཏོན་མིན་དང་ནི་དེ་ནི་ཅན་མིན་ཟེར་བ་དེ་རེད། ད་ཏོན་ཅན། དེ་འདི་ཏོན་མིན་དང་ཅན་མིན་གཉིས་ལ་དེ་ནི་ཏོན་ཟེར་བ་དེ་ད་ཅིག་ཅར་བ་རེད། མིན་ཟེར་བ་དང་མགོ་རེད། ཅན་ཟེར་བ་དང་གྲུ་ཅན་གྱི་ཅན་རེད་བ། དེ་འདྲའི་འདི་རིམ་གྱིས་པ་རེད། དེ་འདི་གི་དེའི་གི་མགོ་རེད། ད་རིམ་གྱིས་པ་དང་ཅིག་ཅར་བའི་མགོ་རེད། དེ་འདྲ་ཡིན་དུས་གི་ད་དེ་རེད། ཡིན་ན་ཡང་འདི་ལ་སྔ་མོ་སྦ་བཞེད་གི་དེ་གི་ད་དེ་མཆན་སྐྱེས་ཤིག་ཤོར་བ་ཡིན་ན་འདྲ། ལྷད་བཞག་པ་ཡིན་ན་འདྲ། དེ་འདྲའི་གི་ནང་ལ་ད་ཁ་ཤས་གི་ནང་ན་དེ་གི་ཅན་མིན་དང་ཏོན་མིན་ལ་ཧ་ཅང་གི་དེ་གི་དེ་ཁོ་རང་བ་དེ་ཅིག་མ་མཐའི་གི་ཅིག་ཡོངས་གྲགས་གི་ཅིག་སྤྱི་བཏང་གི་རྒྱུན་ཤེས་ལས་ཀྱང་བརྒལ་བའི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། སྒྲོ་སྐུར་ཟེར་ན་འདྲ་འདྲ། རྟོག་བཟོ་གི་དེ་འདྲའི་གི་དེ་གི་དེ་སྒྲ་བཤད་དེ་འདྲ་གནང་ཡོད་རེད་བ། དེ་གི་རྒྱུ་མཚན་གི་ཀྱང་མཚམས་མཚམས་ལ་ང་ཚོ་གི་ད་ཅིག་བོད་པ་རྣམས་ཀྱི་ཆེད་དུ་ཅིག་དེ་གི་བསམ་གཏན་གི་གཞུང་ལུགས་དང་ཧྭ་ཤང་གི་གཞུང་ལུགས་ལ་སོགས་པ་ལ་ཡག་པོ་ཅིག་དེ་གི་དེ་སེམས་རྣལ་དུ་ཕབ་ནས་དགོངས་པ་མ་བཞེས་པའམ། དེ་ནས་ཅིག་ཡིག་ཆ་ལ་སོགས་པ་མང་པོ་ཞིག་གི་ཐོག་ནས་ཡང་རྒྱུ་ཆ་གི་ཐོག་ནས་ཡང་ཅིག་མ་འདང་བ་ཡིན་ན་འདྲ། གང་ལྟར་ཡང་ཅིག་དགོས་ངེས་གི་དེ་གི་ད་ཅིག་རྒྱུས་ལོན་འདྲ་བོ་ཅིག་དེ་མ་བྱུང་བ་འདྲ་བོ་གསལ་གི་ཡོད་རེད། ད་དེ་ལ་ཡང་ཅིག་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། དཔེར་ན། སྤྱི་འགྲོས་ཀྱི་ཆ་ནས་ཡིན་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དབུ་མ་དེ་ངེས་ཤེས་སྒྲོན་མེ་ལ་སོགས་པ་ནང་ན་ཡང་ད་བསམ་གཏན་གྱི་གཞུང་དེ་གི་འདི་མ་རེད་གོ། ཧྭ་ཤང་གི་དེ་གི་དེ་གཞུང་ཧྭ་ཤང་གི་དེ་དང་དེ་ནི་འདི་འདྲ་རེད་གསུངས་ནས་དེ་འདྲའི་ཧྭ་ཤང་གི་ལྟ་བ་ཞིག་གསུངས་ཡོད་རེད། རེད། དེ་ཡིན་ན་ཡང་དེ་ཡང་སྤྱིར་བཏང་གི་ཡོངས་གྲགས་ཀྱི་ཕར་ཅིག་ག་རེ་ཟེར་དགོས་ན་དེ་གི་གྲགས་པ་གཞིར་བཟུང་བྱས་ནས་རེད་བ། ད་ཁྱད་པར་དུ་རྗེས་སུ་དཔེར་ན་ལམ་རིམ་ཆེན་མོ་ལ་སོགས་པ། ད་ཅིག་དེ་གི་རྗེ་བདག་ཉིད་ཆེན་པོ་ཡིག་ཆ་ལ་སོགས་པ་ལ་བརྟེན་ནས་དེ་ནི་གྲགས་པ་གཞིར་བཟུང་བྱས་ནས་བོད་པ་རྣམས་ཀྱིས་ཧྭ་ཤང་ཟེར་བའི་ངོས་འཛིན་ཅིག་ཡོད་པ་དེའི་གི་གྲགས་པ་གཞིར་བཟུང་བྱས་ནས་ད་གྲགས་ཚོད་ལ་དེ་གི་ཡོད་པ་ཧྭ་ཤང་གི་ལྟ་བ་དེ་ག་རང་བྱས་ནས་ཁོང་གིས་མར་དབྱེ་ཞིབ་གནང་བཞག་པ་ཅིག་ཆགས་འདུག་དེ་མ་གཏོགས་ཁོང་གི་དེ་གི་དོན་དངོས་ཀྱི་ཐོག་ནས་ཧྭ་ཤང་གི་དེ་གི་ལྟ་བ་དངོས་གནས་དེ་ག་རེ་ཡིན་པ་དེ་ཁོང་གིས་ཡང་དེ་གི་ཇི་མ་ཇི་བཞིན་ཅིག་དེ་ཁོང་གི་རྒྱུ་ཆ་གི་མི་འདང་གི་ང་ཚོས་ཁ་ཚོན་གཅོད་ཐུབ་པ་ཞིག་རེད་མི་འདུག་གསུངས་ནས། དཔལ་རི་རབ་གསལ་གི་དེ་གི་བརྒལ་ལན་གི་ནང་ལ་མི་ཕམ་རིན་པོ་ཆེ་གིས་ཧ་ཅང་གསལ་བོ་ཞིག་ཕྱིས་སུ་དེ་གི་དེ་ཁོང་གིས་དེ་ལ་ཞིབ་ཆ་གནང་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་གི་ད་དེ་ནས་མཁས་པ་བཟོ་བོར་གནས་པ་དེ་གི་སྤྱོད་པ་རྒྱ་ཆེན་པོ་ཡོད་པ་དེ་ཚོ་གི་སྒོ་མཐའ་དག་ནས་ཀྱང་དེ་གི་དགོངས་པ་བཞེས་མཁན་དེ་འདྲ་བྱུང་ཡོད་རེད་བ། དེ་ཡོད་རེད། དེ་ཡང་ཕྱོགས་གཞན་ཞིག་ནས་ནི་ད་ལྟ་དེ་ཞུས་པ་ལྟར་དུ་རེད། དེ་གི་ཏོན་མིན་དང་ཅན་མིན་གྱི་ཚིག་དེ་ཚིག་གི་གོ་བ་ལེན་སྟངས་ཀྱི་ཐོག་ལའང་དེ་གི་དཀའ་ངལ་བཤད་པ་ནང་བཞིན་དེ་འདྲ་ཡོང་ཡོད་རེད། ད་ཡིན་ན་ཡང་ཚང་མ་དེ་འདྲ་རེད་ཟེར་ན་མ་རེད། དཔེར་ན་བུ་སྟོན་རིན་ཆེན་གྲུབ་ཀྱི་ད་བུ་སྟོན་ཆོས་འབྱུང་ཡོངས་གྲགས་ཀྱི་དེ་གི་ནང་ལ་ཡང་དེ་ཏོན་མིན་དང་ཅན་མིན་གྱི་གོ་དོན་དེ་ད་ལྟ་འདིར་བཤད་པ་ནང་བཞིན་གྱི་ཡིན་གསུངས་ནས་དེ་གི་རིམ་གྱིས་པ་དང་ཅིག་ཅར་བའི་དོན་ཡིན་པ་དེ་ཁོང་གིས་གསུངས་ཡོད་རེད། ད་བུ་སྟོན་རིན་པོ་ཆེ་ལྟ་བུ་ཡང་དེ་ལྟར་དུ་སྔ་ས་ནས་ཀྱང་ཁོ་རང་དེ་གི་ཐ་སྙད་དེ་ལ་ཐག་གཅོད་ཟེར་ན་འདྲ་འདྲ་མ་དཔེ་དང་མཐུན་པའི་གོ་བ་དགོངས་པ་དེ་བཞེས་ཐུབ་ཡོད་རེད། དེ་འདྲ་རེད། ད་དེ་འདྲ་ཡིན་དུས་དེ་རེད། དེ་ནི་ད་དེ་གི་ཏོན་མིན་དང་གཅིག་མིན་ཟེར་བ་དེ་ཅན་མིན་ཟེར་བ་དེ་ཅིག་ཅར་འཇུག་པའི་སྒོ་དང་རིམ་གྱིས་འཇུག་པ་དང་དེ་གི་རིམ་གྱིས་པའི་སྒོམ་རིམ་དང་ཅིག་ཅར་བའི་སྒོམ་རིམ་ཟེར་བ་ལ་སོགས་པ་ད་མང་པོ་ཅིག་དེ་བསྟན་འགྱུར་གྱི་ནང་ན་ཡང་ཧ་ཅང་ཡོང་གི་ཡོད། ད་འདིའི་ནང་ནས་བསྟན་འགྱུར་གྱི་ནང་ན་ཡོད་པ་དེའང་བི་མ་ལ་མི་ཏྲ་དང་ནི་དེ་བཞིན་དུ་ནི་དེ་ད་ཅིག་མང་པོ་ཞིག་ཡོང་གི་ཡོད་རེད། འདིའི་ནང་ནས་ད་གི་སྔ་འགྱུར་བའི་ད་ཁ་ཅིག་གི་ནི་དངོས་གནས་གི་ད་དེ་འདི་གི་བསམ་གཏན་ཅིག་ཅར་བའི་གཞུང་ནང་བཞིན་བྱས་ནས་གསུང་གི་ཡོད་པ་ལྟ་བུ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་བཞིན་དུ་ནི་ཡང་ད་གནུབས་ཆེན་སངས་རྒྱས་ཞིག་བསམ་གཏན་གྱི་སྒྲུང་བརྩམས་པའི་སྐབས་སུ་ཡང་དེ་ནས་འདིའི་གི་དེ་གི་ད་ཅིག་ལུང་གི་བརྒྱུད་པ་ཟེར་ན་འདྲ་འདྲ། དངོས་གནས་གི་དེ་གི་ཁོ་རང་གི་ཉམས་ལེན་གྱི་བརྒྱུད་པ་དེ་ཚོ་བཙན་པོ་ཡབ་སྲས་དང་བཞུགས་པ་དེ་ཚོ་ནུབ་སྟེ་ད་ལྟ་ཡིག་ཆ་ཙམ་མ་གཏོགས་པའི་བརྒྱུད་པ་འཛིན་མཁན་དེ་མང་པོ་ཡོད་མ་རེད་གསུང་བ་ལྟ་བུ་དེ་འདྲའི་གི་གསུང་སྒྲོས་ཡང་ཡོང་གི་ཡོད་རེད། མ་གཏོགས་ཡང་བཙན་པོ་ཡབ་སྲས་ལ་བཞུགས་ནི་རེད་གསུང་བ་དང་། ཡིག་ཆ་ཡང་ཡོད་པ་དེ་ཡིག་ཆ་ཡོད་པ་ཙམ་དུ་མ་ཟད། དེ་ནས་དེ་བསམ་གཏན་མིག་སྒྲོན་གྱི་ནང་ན་བསམ་གཏན་མཁན་པོ་20་30་ཅིག་གི་དེ་གི་གསུང་དེ་ལུང་དྲངས་ཡོད་རེད། དེའི་ནང་ནས་དེ་གི་ད་མ་ཧཱ་ཡན་དང་ནི་དེ་ནས་དར་མོ་གཉིས་ཀ་དེ་མང་ཤོས་ཡང་དྲངས་ཡོད་རེད། དེ་འདྲ་ཡིན་དུས་ཡང་བོད་ཀྱི་གཞུང་ལུགས་དེ་ཚོའི་ནང་ན་འདིའི་སྐོར་དེ་ད་ནི་མི་འབྱུང་བ་དེ་འདྲ་ཡང་མ་རེད་ལ། ཡང་དྲང་ཕྱོགས་ནས་དེ་ལ་དེ་གི་ག་རེ་ཟེར་དགོས་རུང་འཆད་ཚུལ་མེད་པ་དེ་འདྲ་ཡང་མ་རེད། ད་དེ་འདྲ་ཡིན་ན་ཡང་ང་ཚོ་གི་ནམ་རྒྱུན་ད་ཡོངས་གྲགས་ལྟར་དུ་རེད། དེ་གི་དེ་བསམ་ཡས་རྩོད་པ་དང་དེ་གི་ཧྭ་ཤང་གི་སྐོར་འདི་ཚོ་བརྗོད་གཞི་རྙིང་པ་ཞིག་དང་དེ་གི་དེ་སྐད་ཆ་རྙིང་པ་རྙིང་པ་ཞིག་ཡིན་པ་རེད། དེ་ཡིན་པ་ཙམ་དུ་མ་ཟད་འདི་ལ་ཡང་གསུང་སྒྲོས་ཡང་མ་འདྲ་བ་མང་པོ་ཡོད་དུས། དེ་སྟེང་ལ་ང་ཚོ་དེ་རང་ཡིན་ན་འདི་མ་རེད་འདི་རེད་ཟེར་ནས་ཅིག་ཁ་ཚོན་ཆོད་དགོས་ཡ་ཡོད་མ་རེད། ཡིན་ནའང་སློབ་སྦྱོང་གནང་མཁན་ཅིག་ཡིན་དུས་ཕྱོགས་ཡོངས་ཀྱི་གནས་སྟངས་དང་། ཡོང་སྟངས་འདི་འདྲ་རེད་ཟེར་ནས་དེ་གི་རགས་རིམ་ཅིག་བཤད་པ་ཡིན་ན། ཨ་ནི་སོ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 ་ལ་དེ་དང་འབྲེལ་བའི་དགོངས་པ་བཞེས་སྟངས་ལ་ཕན་ཐོགས་ཀྱི་རེད་ཟེར། ད་དེ་འདྲ་རེད། ད་གང་ལྟར་ཡང་འདི་རྒྱ་ནག་ལ་ད་རིམ་གྱིས་པ་དང་ཅིག་ཅར་བ་དངོས་དེ་འོ་རེད། ད་བོད་ལ་དེ་གི་རིམ་གྱིས་པ་དང་ཅིག་ཅར་བ་གཉིས་སུ་བཞག་ཡོང་དུས་རིམ་གྱིས་པ་དེ་དེ་གི་ཡོངས་སུ་མ་རྫོགས་པ་དེ་གི་དེ་ད་དེ་གི་གཞུང་ཡིན་སོང་ནས་དེ་གི་དེ་ཀ་མ་ལ་ཤཱི་ལའི་རྒྱ་དཀར་པོའི་སློབ་དཔོན་ཀ་མ་ལ་ཤཱི་ལ་གི་གཞུང་རེད། དེ་ནི་ཡོངས་སུ་རྫོགས་པ་དེ་གི་ད་ངེས་དོན་དེ་གི་ཅིག་ཅར་བའི་གཞུང་དེ་གང་རེད་ཟེར་ན། དེ་ཡོངས་སུ་རྫོགས་པ་དང་མ་རྫོགས་པ་ཟེར་བའི་ཚིག་དེ་ཡང་བསམ་གཏན་མིག་སྒྲོན་གྱི་དེ་གི་ཐ་སྙད་རེད། ཡོངས་སུ་རྫོགས་པ་ཟེར་བ་དེ་ད་མཐར་ཕྱིན་པ་རེད། ད་རྡོག་རྡོག་ང་ཚོ་ཡིན་ན་ད་ཅིག་རྣམ་གྲངས་མ་ཡིན་པ་ཟེར་བ་ལྟར་དུ་ཁོ་རང་མཐར་ཐུག་གི་ཡ་རེད། དེ་གི་གཤིས་ལ་རེག་པ་དེ་ནི་མདོར་ན་ལྟ་བ་དེ་དེ་གི་ལྟ་བའི་བཤད་པ་རྫོགས་སོང་དེ་རེད། ད་དེ་གི་ལྟ་བ་དེ་ཚེ་ལྟ་བའི་བཤད་པ་རྫོགས་པ་ཡིན་ཟེར་བ་ནང་བཞིན་ཅིག་དེ་གི་འདི་ནི་ལྟ་བ་དེ་མཐར་ཐུག་སོང་བའི་གྲུབ་དོན་དེ་ལ་ད་ཡོངས་སུ་རྫོགས་པའི་གཞུང་རེད། ཡོངས་སུ་མ་རྫོགས་པ་ཟེར་གྱི་རུང་དེ་ད་དུང་ཅིག་དེ་གི་ད་རེས་འཇོག་ཅན་དུ་ཡོད་པ་དང་དེ་འདྲའི་ཞིག་གི་ཚུལ་དུ་ཡོད་པས་ན་ཡོངས་སུ་མ་རྫོགས་པ་རེད། དེ་འདྲ་ཡིན་དུས་ཡོངས་སུ་མ་རྫོགས་པའི་གཞུང་དེ་རང་རྒྱུད་པ་དེ་ད་དེ་ཀ་མ་ལ་ཤཱི་ལའི་གཞུང་རེད་གསུངས། ཡིན་ན་ཡང་རང་རྒྱུད་དང་ཐལ་འགྱུར་ཞེས་པའི་ཚིག་དེ་ཡང་བསམ་གཏན་མིག་སྒྲོན་ནང་ལ་བེད་སྤྱོད་བཏང་ཡོད་མ་རེད། ཡིན་ནའང་ཀ་མ་ལ་ཤཱི་ལའི་རྒྱ་དཀར་པོའི་སློབ་དཔོན་ཀ་མ་ལ་ཤཱི་ལའི་བཞེད་གཞུང་དེ། འོ་ད་དེ་གི་དེ་ཡོངས་སུ་མ་རྫོགས་པའི་གཞུང་དེ་ཡིན། ཅིག་ཅར་བའི་གཞུང་དེ་ཡིན། དེ་ནས་རྒྱ་ནག་པོའི་སློབ་དཔོན་མ་ཧཱ་ཡན་གྱི་དེ་གི་ད་དར་མོ་བོ་དྷི་དྷརྨ་ཏཱ་ར་ནས་བརྒྱུད་པའི་དེ་གི་གཞུང་སྙན་བརྒྱུད་ཀྱི་གདམས་པ་འདི་ཡོངས་སུ་རྫོགས་པ་ཡིན། ཡིན་ནའང་འདི་གཉིས་ཀ་དེ་མདོ་ཕར་ཕྱིན་དང་པོའི་ལྟ་བའི་དབྱེ་བ་ཡིན་གསུངས་ནས། དེ་ནས་ད་ས་བཅད་དང་བཅས་པའི་སྒོ་ནས་གསུངས་ཡོད་རེད། དེ་འདྲ་ཡིན་ཁོང་གི་སྤྱིར་བཏང་གི་བསམ་གཏན་མིག་སྒྲོན་གྱི་ནང་ལ་རྫོགས་ཆེན་གསུངས་ཡོད་རེད། རྫོགས་ཆེན་གསུངས་པ་ལ། དང་པོ་རྫོགས་ཆེན་དེ་ཉིད་དག་དང་མ་གསུངས་ཀྱི་སྔོན་དེ་ལ་རྫོགས་པ་ཆེན་པོའི་ལམ་གྱི་གོལ་ས་བསྟན་པའི་ཆེད་དུ་དེ་ནི་གཞུང་མི་འདྲ་བ་ལྔ་ཅིག་གསུངས་ཡོད་རེད། ད་དེའི་ནང་ལ་ད་ལྔ་ཡིན་པ་ཡོད། ད་གང་ལྟར་ཡང་ཅིག་གསུངས་ཡོད་རེད། དེའི་ནང་ནས་ད་དེ་ད་ལྟ་ཡོངས་སུ་མ་རྫོགས་པའི་གཞུང་དང་ནི་ཡོངས་སུ་རྫོགས་པའི་གཞུང་དེ་ཕར་ཕྱིན་དང་པོའི་ཕྱོགས་རྣམ་པ་གཉིས། ད་ནི་སྔགས་ཕྱི་བ་དང་ནང་བ་གཉིས་ཕལ་ཆེར་ཡིན་ས་ཡོད། ད་དེ་ལ་སོགས་པ་དེ་འདྲ་བྱས་ནས་གསུངས་ཡོད་རེད། མདོར་ན་ཐ་མ་ཐ་མ་དེ་ལ་རྫོགས་ཆེན་གསུངས་བཞག་རེད། འོ་ད་འདི་དེ་འདྲ་ཅིག་ཡིན་དུས་རྫོགས་ཆེན་གྱི་ལེའུ་དེ་ཐ་མ་རེད། དེའི་སྔོན་དེ་ལ་ཡོད་པ་ཡོངས་སུ་རྫོགས་པ་དེ་ད་རྫོགས་པ་ཆེན་པོ་གི་ཅིག་ད་ག་རེ་ཟེར་དགོས་རེད། ལམ་སྟེགས་ཀྱི་ཚུལ་དུ་ཡིན་ན་འདྲ། གོལ་ས་གི་ཚུལ་དུ་ཡིན་ན་འདྲ། གང་ལྟར་ཡང་དེ་དག་ཤན་འབྱེད་ཀྱི་ཚུལ་དུ་སོང་ནས། ད་ཅིག་དཔེར་ན་ཅ་ལག་ཅིག་ངོ་སྤྲོད་བྱེད་དགོས་ན་ཅ་ལག་གཉིས་མཉམ་དུ་བཞག་ནས་འདི་འདི་འདྲ་རེད། དེ་མ་ཡིན་པ་དེ་འདི་འདྲ་རེད་ཟེར་ནས་དེ་གི་དབྱེ་བ་ཅིག་བྱེད་དགོས་ཡོད་རེད་བ། དེ་འདྲའི་ཐོག་ནས་སོང་། འོ་དེ་རེད། ད་སློབ་མ་རྣམས་ཀྱིས་གྲུབ་མཐའི་བྱེད་པོ་དངོས་གང་ཡིན་མི་ཤེས་པ་ན་ཟེར། ད་ཡིན་ན་ཡང་རེད་བ། ད་དེ་གི་བརྒྱུད་པ་ནི་མི་འདྲ་བ་གཉིས་ཡོད་རེད་ཟེར། ད་དེ་འདྲ་ཡིན་དུས་གཉིས་ཀ་དེ་དཔེ་དར་རྒྱས་ཆེན་པོ་ཡིན་དུས་ད་དེ་གཉིས་ཀ་ལ་ཅིག་དེ་ག་རེ་ཡིན་ན་ཅི་མ་འདྲ་རེད་ཟེར། དཔེར་ན་ང་ཚོ་ནམ་རྒྱུན་རྒྱ་འདྲ་དེ་འདྲའི་ཐུག་དུས་ཡང་ད་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་ཟེར་བ་ཡོད་རེད་ཟེར། ག་རེ་ཅི་ནི་མི་འདྲ་བ་རེད། ག་རེ་ཅི་ནི་དེ་འདྲ་མང་པོ་ཡོད་རེད་ཟེར་ནས་རྟག་པར་དྲི་གི་འདུག་བ། ཁོ་གི་ད་དེ་འདྲ་བོ་ཅིག་མི་ཚང་མ་མ་ཤེས་དུས་དེ་འདྲའི་གི་ཅིག་དབྱེ་བ་འདྲ་མང་པོ་ཅིག་ཕྱེ་དུས་དེ་ནང་དོན་གྱི་ཁྱད་པར་ཞེ་པོ་ཆེན་པོ་ཞིག་ཡོད་སྣང་ཤར་མཁན་ཡང་ཡོད་རེད། འོ་དེ་མེད་སྣང་ཤར་མཁན་ཡང་ཡོད། དེ་འདྲ་ཡིན་དུས་རྒྱུད་རབས་དྲུག་པ་སློབ་དཔོན་ཆེན་པོ་ཧུའེ་ནང་གིས་འདུས་ཚོགས་ཡོངས་ལ་འདི་ལྟར་གསུངས་པ་ཡིན་ཏེ་ཟེར། ཆོས་ཀྱི་ངོ་ནས་དགོངས་པ་གཅིག་གང་ཟག་དབང་གིས་སློབ་བྱང་གཉིས། ཆོས་ཀྱི་རྣམ་གྲངས་གཅིག་ཉིད་དེ། རྟོགས་པའི་ཚུལ་ལ་ནོར་སྟོར་གཉིས་ཟེར། ནོར་སྟོར། ཅི་ཕྱིར་དོན་ཅན། ད་དེ་གི་དོན་མིན་དང་ཅན་མིན་ཟེར་བ་དེ་རེད། ཆོས་ལ་རིམ་དང་ཅིག་ཅར་མེད། གང་ཟག་དབང་པོ་ནོར་སྟོར་ལས། མིང་དུ་དོན་ཅན་ཞེས་སུ་བཏགས། ཞེས་གསུངས་པར་གདའོ་ཟེར། ད་དེ་བླ་མ་ཉམས་ལེན་པ་གི་གསུང་རེད་བ། དེར་ཆོས་ངོས་ནས་གཅིག་པ་རེད་ཟེར། དེ་ན་གང་ཟག་གི་དབང་གིས་ད་གང་ཟག་གི་བློ་གི་རིམ་པ་གི་རྟོགས་ཚུལ་མ་འདྲ་བ་ཅིག་བྱུང་དུས། དེ་མ་འདྲ་བ་ཡོང་གི་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་གཅིག་ལ་ཡང་ད་དཔེར་ན་སློབ་དཔོན་ལེགས་ལྡན་འབྱེད་དང་ནི་སངས་རྒྱས་བསྐྱངས་གཉིས་ཀྱི་རྟོགས་ཚུལ་མ་འདྲ་བ་གཉིས་བྱུང་དུས་དེ་ནི་རིགས་མ་འདྲ་བ་གཉིས་ཡོང་གི་ཡོད་པ་འདྲ་བོ། ད་ང་ཚོ་ཡོངས་གྲགས་ཀྱི་གསུང་སྟངས་དེ་འདྲ་རེད་བ། ཨོ་དེ་འདྲ་བོ་རེད་གསུངས་རེད། དེ་ཚིག་དེའང་གོ་རྒྱུ་འདུག་བ། ཆོས་ཀྱི་རྣམ་གྲངས་གཅིག་རེད་ཟེར། དེ་གི་འདི་ན་སངས་རྒྱས་ཀྱི་གསུང་ཡིན་ན་ངེས་དོན་ཡིན་པས་ཁྱབ་གསུངས་ནས་སྤྱིར་བཏང་གི་དེ་གི་མགོན་པོ་འབྲི་གུང་པ་ལྟ་བུ་ཡིན་ན་དེ་འདྲ་གསུང་གི་ཡོད། དེ་འདྲ་ཡིན་དུས་ད་དོན་གྱི་ཐོག་ནས་དངོས་གནས་ངེས་དོན་ཡིན་གྱི་རེད། ཡང་ད་ཡིན་ན་ཡང་དེ་གི་ད་དེ་གང་ཟག་གི་ནོར་སྟེར་གི་དབང་གིས་དྲང་ངེས་ཀྱི་ཁྱད་པར་དང་ཐོགས་མང་གི་ཁྱད་པར་ལ་སོགས་པ་མང་པོ་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་གི་དེ་རེད། གང་ཟག་དབང་པོ་ནོར་སྟེར་ལས། མིང་དུ་དོན་གཞན་ཞེས་བཏགས་ཞེས་གསུངས་པར་གདའ་ཧོ། དེ་ལྟར་ཡང་ཧྲིན་ཧྲི་ཡི་སློབ་མ་དག་གི་རྒྱུན་དུ་ཟེར། ད་འདི་ནང་ལ་ཡང་ཅིག་ཅིག་ཤེས་ན། དེ་གི་བཏགས་འདོད་དེ་ལ་ཡང་ད་ཁ་ཤས་བསམ་ན་རྒྱུས་ཟེར། ཡང་དེ་གི་ཧུའེ་ནང་གི་བརྒྱུད་པ་འཛིན་མཁན་དེ་ཚོ་གི་ཏོག་ཙམ་སོ་སོ་གི་ད་ཅིག་ལྕང་མ་སྐྱེ་ལུགས་དྲང་ན་གཡོ་ཕྱོགས་ཆུ་ཟེར་ཞིག་འབྲོག་པ་གཏམ་དཔེ་ཞིག་ཡོད་རེད། དེ་འདྲ་བོ་ཅིག་ཏོག་ཙམ་ཞིག་མི་ཕྱོགས་ཟེར་ན་རང་ཕྱོགས་དེ་གི་དེ་བཤད་སྟངས་འདྲ་བོ་དང་ཅིག་རང་ཕྱོགས་བཙན་འདོན་དང་ཡང་ཕྱོགས་དེ་ཏོག་ཙམ་ཞན་ས་འདྲ་བོ་དང་སོ་སོ་གི་ཕྱོགས་དེ་ཡག་ས་འདྲ་བོ་ཅིག་བཞག་བཞག་དེ་འགྲོ་བ་མིན། ད་འཇིག་རྟེན་གི་དེ་གི་ཁོ་རང་ལོ་རྒྱུས་སྨྲ་བ་པོ་དང་ནི་ལྟ་གྲུབ་དང་ཡི་གེ་འབྲི་མཁན་ཚང་མ་གི་ཆོས་ཉིད་འདྲ་བོ་ཞིག་རེད་འདུག་ག་ད་དེ་བོད་པ་ལ་ཕར་བལྟ་ན་དེ་འདྲ་བོ་ཅིག་ཡོད་རེད། དེ་དོན་གི་ཐོག་ན་ཡོད་ཀྱི་མ་རེད་མ་གཏོགས་སྣང་ཚུལ་ལ་དེ་འདྲ་འདྲ་བོ་བླ་མ་རྣམ་པ་གསུང་ལ་མང་པོ་མཇལ་གྱི་ཡོད་རེད་བ། དེ་འདྲ་ཡིན་ན་ཐང་ད་གང་ལྟར་ཡང་འདི་སྐབས་སུ་དེ་གི་ཧྲིན་ཧྲི་ཡི་སློབ་མ་དག་གིས་ལྷོ་རྒྱུད་ཀྱི་སློབ་དཔོན་ཡི་གེ་འབྲི་གཅིག་ཀྱང་མི་ཤེས་མཁན་ཞིག་ལ་ཁྱད་དུ་འཕགས་པ་ཅི་ཡོད་ཅེས་ཁ་ཟེར་བ་ཡིན་ལ་ཟེར། ད་དེ་ཟེར་ཡོད་ཀྱི་རེད། དེ་སྔ་ཕྱི་རྗེ་བཙུན་མི་ལ་རས་པ་ཞལ་བཞུགས་པའི་སྐབས་སུ་ཡང་ད་མི་ལ་རས་པ་ཅང་ཅང་ཤེས་གི་མ་རེད་ཟེར། དགའ་པོ་རེད་ཟེར་དེ་འདྲ་ཡོད་རེད་བ། དེང་སང་ཡིན་ན་ང་ཚོ་མཚན་ཉིད་པ་དེ་དེ་འདྲ་ཡོང་དུས་ད་ཅིག་ཕར་རྒན་ཟེར་བ་འདྲ་བོ་དེ་འདྲའི་ཟེར་ནས་ཅིག་སྔ་ཕྱི་དཔེར་ན་ང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ལྟ་བུ་ཡིན་ན་སྐབས་དེར་ཡང་ད་ཅིག་དེ་འདྲའི་གི་ཅིག་རང་མཚན་ཉིད་ཀྱི་གྲྭ་ས་རང་གི་དེ་གི་དེ་འདྲའི་གི་ཅིག་སྟོན་པ་ཆེན་པོ་དེ་ཚོ་གི་དང་དེ་ཚོ་གི་ད་ཅིག་གྲྭ་བ་དེ་ཚོ་གི་ངོས་ནས་ཡང་གང་ཟག་སྒེར་དེ་ཚོ་ནི་ཕན་ཚུན་ཅིག་འབྲེལ་བ་ཡག་པོ་དང་། ཅིག་ཅིག་གི་ཁྱད་འཕགས་ཡོན་ཏན་དེ་དང་མཐོང་གི་ཡོད་རེད་བ་མ་གཏོགས་ཡང་ཅིག་སྤྱི་བྱིངས་ཀྱི་ངོས་ནས་ད་དེ་ཕར་རྒན་ཅིག་རེད་བསམ་བསྡད་པ་འདྲ་བོ་དང་ཅིག་དཔེ་ཆ་ཡང་ན་མི་ཤེས་མཁན་ཅིག་ཡིན་པ་གཞིར་བཞག་བྱས་བསྡད་པ་དེ་འདྲའི་ད་དངོས་གནས་ཡོད་རེད། དེང་སང་ཡིན་ན་དེའི་གི་བསམ་བློ་དེ་ཤུགས་ཆེན་པོ་ཡང་དེ་གི་དེ་ཡོད་པ་དང་ང་ཚོ་གི་ཕན་ཚུན་གི་བར་གི་ཅིག་རྒྱུས་ལོན་དེ་མ་འདང་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཉེ་ཆར་ངས་ད་དགེ་སློང་དཀོན་མཆོག་བསྟན་འཛིན་ད་ལྟ་ཧྥ་རན་སི་བླ་མ་ཁོང་དང་མཉམ་དུ་སྐྱབས་རྗེ་ཏིང་ཀུན་མཁྱེན་གྱི་སྐོར་གླེང་སློང་བྱས་འོང་དུས་ད་སྐྱབས་རྗེ་ཏིང་ཀུན་མཁྱེན་བརྩེ་རིན་པོ་ཆེ་ཡར་མར་ཅིག་ཕེབས་པ་ཡིན་ན་ཡང་དཔེར་ན་གླེགས་བམ་ཁོ་རང་བརྒྱ་ཕྲག་མང་པོ་ཕལ་ཆེར་དེ་འདྲའི་མཉམ་དུ་དེ་གི་དེ་འདྲའི་རླངས་འཁོར་ཁྲག་ཅན་པོ་དེ་འདྲའི་ཆེན་པོ་ཟོང་འཁོར་དེ་འདྲའི་གི་ཟེར་ན་འདྲ། ད་དེ་འདྲའི་རང་ད་ཡིན་མི་ཤེས། ད་སྐབས་དེར་གང་ལྟར་ཡང་དེ་འདྲའི་གི་རྒྱབ་ལོགས་ལ་ཅ་ལག་དང་དོ་པོ་མང་པོ་འཇོག་ས་ཡོད་པ་དེ་འདྲའི་གི་ནང་ལ་མཉམ་དུ་དེ་འདྲའི་ཁུར་དགོས་ཡ་དང་དེ་འདྲའི་རེད་འདུག་བ། དེ་འདྲ་ཅི་ཡང་དེ་གི་དེ་ཅིག་དེ་རྣམ་པའི་ཅིག་དཔེ་ཆ་ཅིག་གཟིགས་སྟངས་དང་ནི་ཅིག་ཐུགས་པ་དང་ཅིག་མཁྱེན་པ་དེ་ཚོ་ཅིག་བསམ་བློ་བཏང་ན་ཧ་ལས་པ་རེད་འདུག་བ། ད་ལྟ་གསུང་འབུམ་ཡིན་ན་ད་ལྟ་པོ་ཏི་20་30་དེ་འདྲ་ཡོད་རེད་བ། ཡིན་ན་སྐབས་དེའི་ཚེ་དེ་དེ་འདྲ་བ་ཡིན་ན་ཅིག་ད་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཁོང་ཚོ་རྣམ་པ་དེ་འདྲའི་གི་ཅིག་མཁྱེན་པའི་བདག་པོ་དང་མཁས་པ་ཅིག་ཡིན་མིན་ད་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་འདྲ་བོ་ཡོད་རེད། ད་དེ་ལྟ་ཚུལ་གི་ཕྱོགས་ལྷུང་ཅན་གི་ལྟ་ཚུལ་སོ་སོ་གི་ཁྱབ་ཁོངས་དེ་ལས་གཞན་པ་མ་མཐོང་ལྟ་ཚུལ་དེ་འདྲའི་དེ་ཡོང་གི་ཡོད་རེད། དེ་ཡོད་དུས་རྗེ་བཙུན་མི་ལ་རས་པ་ལ་ང་ཚོས་དེ་ག་རང་ཞུས་པ་རེད། དེ་འདྲ་རེད་བ། དེ་ཡིན་དུས། དེ་ཡིན་དུས་ད་ཡང་དེ་ཡིན་དུས་ད་འདིའི་ནང་ལ་ཡང་དེ་རེད། ཁོང་གཉིས་ཀ་རེད་དཔེ་ཡག་པོ། ད་སྤྱིར་བཏང་གི་ཧྲིན་ཞུ་དེ་ཡང་བླ་མ་ཡག་པོ་ཅིག་ཡིན་པ་འདྲ་བོ་ཚེ། ལེའུ་དང་པོ་གི་སྐབས་སུ་ཡང་དཔེ་ག་རེ་ཟེར་དགོས་རེད། ལུགས་གཉིས་གང་ཐད་ནས་ཅིག་མཁྱེན་པ་ཡོད་པ། དེ་ནི་དགོངས་པ་གུ་ཡངས་པོ་བཞེས་མཁན། བླ་མ་ལ་གུས་པ་ཡོད་མཁན། སོ་སོ་སྒེར་ངོས་ནས་ཅིག་ཆེ་འདོད་དང་མཐོ་འདོད་ཀྱི་དེ་འདྲའི་གི་དགོངས་པ་མེད་མཁན་དེ་འདྲའི་ཅིག་ཡིན་པའི་སྣང་བརྙན་དེ་གསུང་གི་ཡོད་རེད། ད་དེ་རེད། དེ་ཡིན་དུས་གི་དེ་ལེའུ་དང་པོ་གི་སྐབས་སུ་ཡང་དཔེར་ན་ལེའུ་དང་པོ་ལ་སློབ་དཔོན་བཟོད་པ་རྒྱ་ཆེན་གྱིས་ཁོང་རྣམ་པ་གཅིག་ལ་རྟོགས་འབུལ་གྱི་ཡི་གེ་བྲི་དགོས་གསུངས་པ་དེ། ད་ངས་ཡི་གེ་མ་བྲིས་ན་སློབ་དཔོན་གྱི་དགོངས་པ་ཉིད་ཐུགས་མཉེས་གི་མ་རེད། ང་སློབ་མ་རྒན་པ་རེད། བྲིས་པ་ཡིན་ན་ཡང་མི་རྣམས་ཀྱིས་དེ་གི་ད་ཅིག་ག་རེ་ཟེར་དགོས་རེད། གོ་གནས་ཅིག་ལ་དེ་གི་རྔམ་ནས་ད་དེ་རྒྱལ་རབས་ཀྱི་དེ་གི་ཡི་གེ་དེ་བྲིས་ནས་ཡིག་ཚད་དེ་ལོངས་ན། དེ་གི་རྟོགས་འབུལ་གྱི་ཡི་གེ་དེ་གི་ཚད་གཞི་ལོངས་ཡོང་ན་ཁོང་གིས་དེ་གི་གདན་ས་དེ་ལྟ་གི་ཡིན་གསུང་གི་ཡོད། ད་གདན་ས་དེ་ཟེར་ན་འདྲ། དེ་ཆོས་ཀྱི་བརྒྱུད་པ་དེ་ལྟ་ནས་དེ་འདྲའི་ད་བརྒྱུད་པ་འཛིན་མཁན་གྱི་བསྟན་པའི་བདག་པོ་གོ་ས་ཕུལ་གི་ཡིན་གནང་གི་ཡིན་གསུངས་བཞག་པ་རེད་བ། ད་དེ་འདྲ་ཡིན་དུས་དེ་ལ་ཅིག་དེ་གི་ད་ཅིག་རེ་བ་བརྒྱབ་པ་འདྲ་བོ་གོ་འདྲ་བོ་འདུག་ད་ག་རེ་ཡིན་ན་ཟེར་བ་འདྲ་བོ་དེ་འདྲའི་ཅིག་ནས་དགོངས་པ་མང་པོ་ཞིག་བསྐོར་ཏེ་ལེའུ་དང་པོའི་སྐབས་སུ་ང་ཚོ་འགྲོ་ཚར་བ། ད་འདི་སྐབས་སུ་ཡང་ཧྲིན་ཞུ་གིས་ག་རེ་གསུངས་རེད། ཨོ་དེ་འདྲ་གསུང་ཡ་ཡོད་མ་རེད་ཟེར། ད་ཧུའེ་ནིང་ཁོང་སློབ་དཔོན་ལ་མ་བརྟེན་པར་ཡེ་ཤེས་བརྙེས་པ་ཡིན་པས་གསུངས། ད་འདི་སློབ་དཔོན་ལ་མ་བརྟེན་ཟེར་བའི་ཚིག་དེ་ཡ་མཚན་པོ་ཞིག་འདུག་གི། སློབ་དཔོན་ལ་བརྟེན་ད་ཡོད་རེད། ཧུའེ་ཡིན་ན་ཡང་སློབ་དཔོན་ལ་མ་བརྟེན་ཟེར་བ་དེ་གོ་རྒྱུ་དཔེ་ཆེན་པོ་ཡོད་རེད། གང་རེད་ཟེར་ན་ཧུའེ་ནིང་ཁོང་ཕྲུ་གུ་ཆུང་ཆུང་ཡིན་པས་ད་བླ་མ་དང་མ་འབྱོར་བའི་སྔོན་དེ་ལ་ཡང་ཁོང་ག་རེ་གནང་རེད་ཟེར་ན། ད་ཤིང་འབུ་ཤིང་བཙོང་མཁན་གྱི་ཕྲུ་གུ་ཅིག་རེད་བ། དེ་འབུ་ཤིང་བཙོང་ས་སོང་ནས་དེ་ནས་མགྲོན་ཁང་དེ་འདྲའི་ཞིག་གི་སྒོ་ཁ་ལ་ཡོད་དུས་མི་གཞན་པ་ཞིག་གིས་རྡོ་རྗེ་གཅོད་པ་གསུང་གི་ཡོད་པ་དེ་གོ་ནས། ཁ་ཏོན་འདོན་གི་ཡོད་པ་གོ་ནས། རྡོ་རྗེ་གཅོད་པ་ཟེར་བ་དེ་ཡང་གོ་མ་མྱོང་རེད། རྡོ་རྗེ་གཅོད་པ་ག་རེ་ཡིན་ཤེས་གི་མ་རེད་དེ། ཚིག་དེ་དག་གི་ད་གང་ལའང་མ་གནས་པར་སེམས་བསྐྱེད་པར་བྱའོ་ཟེར་བའི་ཚིག་དེ་གི་ཐད་ནས་དེ་ནས་ཁོང་གི་ད་ག་རེ་ཟེར་དགོས་ར། རིག་ས་བཞག་པ་རེད་བ། དེ་འདྲའི་འདུག་ད་འཇིག་རྟེན་གྱི་སྣང་ཤས་ཚང་མ་འགག་ནས་བ་ད་ཆོས་འདི་མ་གཏོགས་བསམ་རྒྱུ་མེད་པ་ཞིག་ཆགས་ནས་དེ་ནས་རྡོ་རྗེ་གཅོད་པ་འཚོལ་དུ་ཕེབས་པ་རེད། ད་དེ་འདྲ་རེད། དེ་འདྲ་ཡིན་དུས་སློབ་དཔོན་ལ་མ་བརྟེན་པར་ཡེ་ཤེས་རྙེད་པའང་ཐེག་རྩེའི་དགོངས་དོན་ཟབ་པར་རྟོགས་པ་ཞིག་ཡིན་པས་ངས་ཁོང་ལ་མི་དོ་གསུངས། ད་ཁོང་ལྟ་བ་དཔེ་མཐོན་པོ་རེད་ཟེར་རེད། ད་ཅིག་ཅར་བ་དང་དེ་འདྲའི་རེད། དེ་གི་རྟོགས་གྲོལ་དུས་མཉམ་རེད། དེ་འདྲ་ཡིན་དུས་ང་འདྲ་བོ་ཅིག་གི་གླགས་ཁེལ་ཡ་མ་རེད་གསུངས། ད་ཁྱད་པར་དུ་བདག་གི་སློབ་དཔོན་རྒྱུད་རབས་ལྔ་པའི་ཆོས་གོས་དང་ལྡན་པ། ད་ལྟ་དབྱིག་པོ་ཟེར་རྒྱ་གི་ཡོངས་གྲགས་བརྒྱུད་པ་ཚང་མ་དེ་ལྟ་ས་ལྟ་ལྟ་ས་དེ་དེ་རེད་ཟེར། དངོས་སུ་བཏབ་པའི་དེ་ནི། བཏབ་པའམ་དེ་ཡང་དེ་གི་ད་ག་ཙམ་ཡིན་རྒྱུ་མ་རེད་ཟེར། ངའི་བླ་མ་གི་ཡང་ཁོང་ལ་ལྟ་བཞག་རེད་ཟེར། དེ་གི་སྤྱིར་བཏང་གི་སློབ་མ་རྒན་པ་ཁོང་དེའི་སྐབས་སུ་ད་དགེ་སློང་གནས་བརྟན་འདུལ་བ་འཛིན་པ་ཆེན་པོ་རེད། ད་ལྟ་ཡོད་མ་རེད། ད་དཔེར་ན་སྤྱིར་བཏང་གི་མི་སྐྱ་སྐབས་དེ་ལ་དེ་གི་ད་དེ་གི་གཡོག་པོ་རྒྱུགས་ནས་དེ་གི་དེ་འདྲའི་བྱས་ནས་དེ་གི་ནས་འདྲ་འབྲས་འདྲ་བརྡུངས་ནས་དེ་འདྲ་བྱས་ནས་མིན་ན་ཕྱུགས་ལས་ས་དང་དེ་ནས་དགོན་པ་གི་སྒོ་མཐའ་ན་བཞུགས་ཡོད་པ་དེ་འདྲ་ཞིག་ལ། དེ་ནས་ཆོས་ཐུན་གཅིག་སོང་ནས་དེ་ནས་གདམས་ངག་ཚང་མ་དང་ད་རྒྱ་མཚན་བཤད་པ་རེད། དེ་ནས་ད་དེ་ལོ་རྒྱུས་དེ་འདྲ་རེད། དེ་དཔེར་ན་རབ་བྱུང་གནང་ཡ་དེའང་རྗེས་སུ་དེའི་རྗེས་ཀྱི་ལོ་16་གི་རྗེས་ལ་གཞི་ནས་རབ་ཏུ་བྱུང་བ་རེད་མ་གཏོགས། དེའི་བར་སྐབས་དེ་ལ་ད་ཁོང་དེ་འདྲའི་བྱས་ནས་བཞུགས་བསྡད་པ་རེད། ཁོ་བོ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བསམ་ཤེས་ཀྱིས་འདིར་འདུག་པ་ལས་ཐག་རིང་པོར། ཁོང་ད་རྒྱལ་ཁབ་ཀྱི་བཀའ་དྲིན་ཟེར་བ་དེ་སྐབས་དེ་ལ་ཁོང་ཚོ་གི་མངའ་ཐང་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་ཡང་གོང་མའི་དབུ་བླ་འདྲ་བོ་ཅིག་བྱས་ནས་ཡ་ཅིག་ཞབས་བརྟན་དགོན་པ་ཟེར་བ་འདྲ་བོ་དེ་འདྲའི་ནང་བཞིན་བྱས་ནས་དེ་ནས་འདུག་དགོས་ཡོད་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་ད་བཀའ་དྲིན་ལ་བསམ་ཤེས་ཀྱིས་འདིར་འདུག་པ་ལས་ཐག་རིང་པོར་ཁོང་མཇལ་དུ་འགྲོ་མི་ཐུབ་པ་ཤིན་ཏུ་ཡིད་ལ་གཅགས་ཟེར། ད་ང་ནི་དེ་གི་ཁོང་མཇལ་ཐུབ་གི་མ་རེད། ཁྱེད་ཅག་ལྟ་བུ་ལ་མཚོན་ན་འདིར་རང་གར་འདུག་པ་ལས་ཡུལ་ཚ་བོ་ཤིས་སུ་ཁོང་དང་འབྱོར་བ་རེ་མཐའ་འགྲོ་བ་རེ་མཐའ་ཅེས་བཀའ་ཡི་གནང་བ་ཡིན་འདུག་གོ་ཟེར། ད་དེ་སོང་ན་ཡག་པོ་ཡོད་རེད་ཟེར་དེ་འདྲ་གསུངས་རེད་ཟེར། དེ་གི་འདུན་ལྡན་སློབ་དཔོན་དཔེ་ནང་ཚོར་དང་བ་ཟེར། དེ་ནས་ཉི་མ་གཅིག་ལ་མཁན་པོ་ཧྲིན་ཞུས་རང་གི་སློབ་མ་འདུན་ལྡན་བྱ་བ་ཅིག་ཡོད་པར། ཁྱོད་ནི་བློ་རྣོ་ལ་ཤེས་རབ་ཀྱང་ཆེ་བ་ཞིག་ཏུ་འདུག་པས་ངའི་ཆེད་དུ་ཚ་བོ་ཤིས་སུ་ཞུ་ཉན་དུ་སོང་། ཚ་བོ་ཤིས་ཟེར་བ་དེ་ད་དཔེ་ནང་གི་གདན་ས་རེད། དེ་ཡིན་ཙང་ཚ་བོ་ཤིས་ཚ་བོ་ཤིས་ཟེར་བ་དེ་ཡོད་རེད། ང་ཡི་དེ་གི་ད་ལྟ་འདི་གི་ཡོངས་རྒྱ་སློབ་དཔོན་ཆེན་པོ་ཡོངས་རྒྱ་གི་དེ་གི་ལམ་མངོན་པར་རྟོགས་པའི་གླུ་ངས་ཉེ་ཆར་རང་བོད་ཡིག་ལ་བསྒྱུར་ཚར་ཡིན། དེའི་ནང་ལ་ཡང་ད་ངའི་བརྒྱུད་པ་འདི་ཚ་བོ་ཤིས་ཡིན། ངའི་ཆོས་འདི་ཚ་བོ་ཤིས་ཡིན་གསུང་གི་ཡོད་རེད། ད་ཡིན་གྱི་དེ་དེ་གི་ད་ཚ་བོ་ཤིས་དེ་མཚམས་མཚམས་མ་གདན་ས་རེད། མཚམས་མཚམས་མ་བླ་མ་རེད། ད་ང་ཚོ་གསང་བའི་གསང་བའི་པ་ཅིག་ཟེར་བ་ཞིག་ཡོད་རེད་བ། དེ་འདྲའི་འདྲ་བོ་བྱས་ནས་གོ་བ་བླངས་ན་འགྲིག་གི་ཡོད་རེད། དེ་འདྲའི་ཚ་བོ་ཤིས་སུ་དེ་ནི། ཆོས་ཉན་དུ་དེ་གི་དེ་ཞྭ་ལུ་བུ་སྟོན་ལ། ཞྭ་ལུ་བ་ད་ཞྭ་ལུ་ལོ་ཙཱ་བ་དེ་ཞྭ་ལུ་ད་དེ་ཞྭ་ལུ་བུ་སྟོན་ཞྭ་ལུ་གདན་ས་དེ་དེ་འདྲ་ཟེར་ནས་ང་ཚོ་བོད་ལ་དེ་ཡོངས་གྲགས་ཡོད་རེད་བ། དེ་འདི་སྐབས་སུ་མཚམས་མཚམས་མ་ཚ་བོ་ཤིས་དེ་དཔེ་ནང་ཁོང་རང་ལ་གོ། མཚམས་མཚམས་མ་དཔེ་ནང་གི་དེ་གདན་ས་ལ་གོ་འགྲོ་རེད། ད་ཡིན་ན་དམིགས་ས་དེ་དཔེ་ནང་རེད། དེ་ཡིན་དེ་ཚ་བོ་ཤིས་སུ་ཆོས་ཉན་དུ་སོང་ཟེར། མ་ཟད་ཚུར་སླེབས་པ་དང་ང་ལ་བཤད་དགོས་པ་ཡིན་པས་དེ་གི་གང་ཐོས་པ་ཐམས་ཅད་བློ་བསྒྲིམས་ནས་ཟིན་བྲིས་སུ་གྱིས་ལ་ཤོག་ཅིག་ཅེས་བསྒོ་བར་མཛད་དོ་ཟེར། བསྒོ་བ་མཛད་དོ་ཟེར་ཏེ། འདུན་ལྡན་བསམ་གཏན་མཁན་པོ་ཧྲིན་ཞིའི་བཀའ་བཞིན་ཚ་བོ་ཤིས་སུ་སླེབས་པ་དང་ཁྲོམ་གྱི་ནང་དུ་བསྡད་དེ་ཆོས་ཞུས་པ་ལས་གང་ནས་ཡོང་བ་ནི་མ་ངེས་སོ་ཟེར། དེ་དང་པོ་ཅང་མ་སླེབས་ནས་ཅང་བྱས་ནས་མི་དཀྱུས་མ་ནང་བཞིན་བྱས་ནས་ཁྲོམ་གྱི་ནང་ནས་འདུག་ད་རེད་ཟེར། དེ་ཚེ་སློབ་དཔོན་ཉིད་འདིའི་ཚོགས་ལ་དེ་རིང་ཆོས་བསྐུལ་མཁན་ཞིག་ཁྲོམ་གྱི་ནང་དུ་ཡིབ་ནས་འདུག་གོ་ཅེས་གསུངས་སོ། ད་དེ་གི་དེ་བསམ་གཏན་གྱི་མཁན་པོ་དེ་ཚོ་དེ་འདྲའི་གི་ཀྱོག་ཀྱོག་དང་ཀྱག་ཀྱག་དང་དེ་འདྲའི་གནང་ཡ་དཔེ་ཡོད་རེད། ད་དེ་གི་ལོ་རྒྱུས་དཔེ་མང་པོ་ཡོད་རེད། གཅིག་གིས་གཅིག་ལ་ཚིག་གྱོང་རྒྱབ་ཡ་འདྲ་བོ་དང་ཚིག་ངན་སྨྲ་ཡ་འདྲ་བོ་དང་ལྷང་བསྡད་པ་ཡ་འདྲ་བོ་དང་དེ་འདྲའི་བྱས་ནས་དེ་ནི་མཐའ་མ་དེ་ལ་ག་ལེ་ག་ལེ་བྱས་ནས་རིག་པ་ངོ་སྤྲོད་ཡ་དང་དེ་འདྲའི་གི་སྟེང་ནས་བསམ་གཏན་མཁན་པོ་དེ་ཚོ་གི་ད་ལོ་རྒྱུས་དེ་ཚོ་ཧ་ཅང་དེ་འདྲའི་སྙན་པོ་དེ་འདྲ་རེད། དྲི་བ་དྲིས་ལན་དཔེ་མི་སྲིད་པ་སྙན་པོ་དེ་འདྲ་རེད། དེ་འདི་དུས་དཔེར་ན་ཉི་མ་གཉིས་ཀྱི་སྔོན་ལ་ང་འོ་ས་ལ་དེ་གི་དེ་རྒྱ་མོ་ཅིག་སླེབས་སོང་། རྒྱ་མོ་དེ་ད་ལོ་20་30་ནང་ཡིན་ཟེར་བ་དེ་འདྲ་རེད། ད་དེ་ལོ་སྒྲུང་དེ་དེ་འདྲའི་འདྲ་བོ་ཞིག་རེད་ཤག་དེ་དངོས་གནས་ཀྱི་རྒྱ་གི་མང་ཆེ་བ་གཞོན་སྐྱེས་དེ་ཚོ་ནང་ནང་པ་གི་ཤུགས་རྐྱེན་དེ་དང་ནང་པ་གི་བག་ཆགས་དང་ནང་པ་གི་རིག་གཞུང་གི་དེ་འདྲ་ཞིག་ཡོད་རེད། སྤྱིར་བཏང་མོ་འདྲ་བོ་ཡིན་ན་ཕ་མ་གཉིས་ཀ་ལ་བུ་མོ་ཁ་ཤས་ཅིག་ཡོད་ས་རེད། དེ་བུ་མོ་ཐ་མ་དེ་ད་མ་དགོས་ནས་གཡུག་ཡ་ཅིག་རྒྱབ་ཁྱེར་འོང་དེ་དེ་ནི་མི་གཞན་པ་ཅིག་ལ་བུ་མོ་ཅིག་སྐྱེས་ན་བསམ་ནས་ཕྲུ་གུ་མེད་མཁན་ཞིག་གིས་དེ་ནི་དེ་འདྲ་ཞིག་ལ་སྤྲད་བཞག་པ་དེ་ད་ལྟ་ཕ་མ་གཉིས་ཁྱོན་ནས་ངོ་ག་བ་ཡིན་ནི་ཡིན་ན་ཧ་གོ་གི་ཡོད་མ་རེད་ཟེར་འདུག་བ། དེ་འདྲའི་ཞིག་གི་ད་ཕ་མ་གཉིས་ཀ་མེད་རྒྱུ་དེ་ང་ཚོ་གློག་བརྙན་དེ་ཚོ་ནང་ན་དེ་འདྲའི་མང་པོ་མཐོང་ཡ་ཡོད་བ། དེ་འདྲའི་ཞིག་རེད་བཞག་ཡ། དེ་ཡིན་ན་ད་དེ་ལོ་ཆེན་པོ་ཆགས། ཤེས་ཡོན་ད་ཡག་པོ་ཆགས། ཅིག་ཤེས་ན་དེ་གི་ཕ་ཚབ་མ་ཚབ་གཉིས་ཀ་དེ་ཆ་རྐྱེན་ཡག་པོ་མེད་འགྲོ། དེ་ཕྱི་རྒྱལ་ལ་སློབ་སྦྱོང་བྱས། ད་ད་ལྟ་འདི་ཨོ་སི་ཁྲུ་ལི་ཡ་ནང་འཚོ་བ་བསྐྱལ་ནས་ཁོ་ལོ་10་20་དེ་འདྲ་ཡིན་ས་རེད། ཆ་རྐྱེན་དང་ཡག་པོ་ཡོད་པ་མ་ཚད་དེ་ཙ་ཅིག་ཁོ་རང་ཅིག་ག་རེ་ཟེར་དགོས་ར། ཅིག་མིང་གྲགས་འདྲ་བོ་སུ་ཕལ་ཆེར་ཡོད་ལ་མེད་ལ་འདྲ་བོ་ད་དེ་འདྲའི་ཞིག་གི་ས་ཚུལ་ལ་ཡོད་རེད། དེ་འདྲ་ཡིན་དུས་གི་དེ་ག་རེ་ལབ་དགོས་འདུག་ཟེར། ཆུང་ཆུང་ནས་དཔེར་ན་བསམ་གཏན་གི་ད་དེ་གི་ཁྲན་ཙུང་ཟེར་གི་རེད་བ། ཁྲན་ཙུང་གི་བསམ་གཏན་གི་དེ་གི་བླ་མ་གོང་མ་དེ་ཚོ་གི་ཕན་ཚུན་ཅིག་དྲི་བ་དྲིས་ལན་ཆོས་བཤད་སྟངས། དཔེར་ན་དཔལ་སྤྲུལ་རིན་པོ་ཆེ་དང་སྨྱོ་ཤུལ་ལུང་རྟོགས་གཉིས་ཀྱིས་ཅིག་ཅིག་ཅིག་ཟེར་བ་དང་། དེ་འདྲའི་གི་འདྲ་བོ་རྐྱང་རྐྱང་ཡོད་རེད། ད་དེ་ཚོ་རིག་ན་ཧ་སི་ཡ་ཅིག་ཚོར་བ་ཡོང་གི་འདུག་ཟེར་གི་འདུག་ཨ་ནི་དེ་འདྲའི་གི་བག་ཆགས་ཤིག་ཡོད་ཟེར་ན་ཆོས་ནང་པ་ཅིག་བྱས་ཡོད་མ་རེད། དེ་ག་ལེ་ག་ལེ་བྱས་ཡོང་དེ་དེ་ནི་རྒྱུན་ཆེན་པོ་ཆགས་ཁྱེར་འོང་དེ། དཔེར་ན་ཡེ་ཤུ་གི་ཆོས་ཁང་ནང་ལ་ད་དེ་དངོས་གནས་བྱེད་གི་རེད། ད་འདི་ལ་སླེབས་ཨོ་སི་ཁྲུ་ལི་ཡ་སླེབས་དུས་གྲོགས་པོ་ངོ་ཤེས་པ་དེ་འདྲ་གི་ཡེ་ཤུ་གི་ཆོས་ཚོགས་ནང་ལ་ཁྲིད་འགྲོ་གི་རེད་བ། ད་ཁྲིད་འགྲོ་དུས་གི་ཐེངས་མ་ཁ་ཤས་སོང་དུས་སྤྱིར་བཏང་གི་ད་དེ་གི་ཁང་པ་ནང་དེ་ཚོ་དཔེར་ན་སོང་ན་སེམས་པ་སོ་སོ་ལོ་འདྲ་བོ་ཆགས་འདྲ་བ་དེ་འདྲ་ད་འདུག་དེ་ན། ད་དེ་ཅིག་མར་བཤད་ཡོང་བ་དེ་ཚོ་གི་ཅིག་དབྱིངས་འདྲ་བོ་ཅིག་འཕར་ཡ་བཏང་ནས་ཅིག་ངོས་ལེན་བྱེད་ཐུབ་ཡ་འདྲ་བོ་མི་འདུག་ཟེར་གི་འདུག་ཅིག་གཏན་ཚིགས་ཀྱི་ངོས་ནས་ཡིན་ན་འདྲ་ཅིག་གཏིང་ཟབ་པོ་འདྲ་བོ་ཞིག་དང་འདི་ནི་མི་འདུག་ཟེར། སོ་སོ་གི་ཁམས་ལ་འཕྲོད་ཡ་འདྲ་བོ་འདི་རེད་མི་འདུག་བསམ་ཡ་འདྲ་བོ་ཞིག་གི་ཐོག་ནས་ཡང་བསྐྱར་དེ་གི་དེ་ནང་པ་རང་གི་ཐོག་ནས་མར་སྦྱངས་ཡིན་ཟེར་ནས་བཤད་ཡ་འདུག་དེ་འདྲ་ཡིན་དུས་ཁོང་ཚོ་འདྲ་བོ་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་མི་ལ་རས་པའི་རྣམ་ཐར་དང་། ཀློང་ཆེན་རབ་འབྱམས་ཀྱི་རྣམ་ཐར་དེ་གི་མཛད་པ་དང་། ད་གུ་རུ་རིན་པོ་ཆེ་གི་བཀའ་ཐང་ད་དེ་འདྲ་གོང་དེ་ང་ཚོ་ཚོར་བ་ཅིག་ཡོད་རེད་བ། དེ་ཚོར་བ་དེ་ཅིག་ད་ང་ཚོ་གི་ཅིག་ཁྱིམ་ཚང་སློབ་གསོ་དང་སྤྱི་ཚོགས་ཀྱི་དེ་ང་ཚོ་གི་ཅིག་ད་ཅིག་སློབ་གསོ་ཁྱབ་ཁོངས་ནང་ལ་ཡོད་དུས་དེ་རང་བཞིན་གྱི་ཆེན་པོ་ཆགས་འོང་དེ་ང་ཚོ་ལ་ཡང་ཅིག་དེ་གི་ཞག་རྩི་འདྲ་བོ་ཞིག་དང་ཤུགས་རྐྱེན་འདྲ་བོ་ཅིག་ལྡན་ནས་རྨང་གཞི་འདྲ་བོ་ཅིག་བསྐྲུན་ཡོད་པ་ནང་བཞིན་ཁོང་ཚོ་ལ་དེ་ཏན་ཏན་འདུག་ཁྱད་པར་དུ་རྒྱ་ནག་ལ་ཡིན་ན་དེ་རྨང་གཞི་ཆེ་ཤོས་དེ་བསྐྲུན་མཁན་དེ་སྟེང་རྡོ་དང་བསམ་གཏན་གྱི་ཆོས་ལུགས་པ་འདི་ཚོ་རེད། བསམ་གཏན་གྱི་སློབ་དཔོན་དེ་ཚོ་རེད། དེ་འདྲ་ཡིན་ང་ཐེངས་མ་གཅིག་ལ་དེ་ནས་ཊ་སི་མ་ནི་ཡ་ནས་དེ་ནས་སྟེང་རྡོ་བསྒྱུར་བཞིན་པའི་སྐབས་ཅིག་རེད། དེ་གི་བྷ་སི་དེ་གི་ད་འགྲུལ་བཞུད་རླངས་འཁོར་ཆུང་གྲས་ཅིག་གི་ནང་ནས་ཡུལ་སྐོར་བ་20་ནང་གཅིག་དང་མཉམ་སོང་བའི་མང་ཆེ་བ་རྒྱ་མི་རེད། ང་དེའི་ནང་གི་ཁ་ལོ་བ་དེ་ཐའེ་ཝན་གྱི་མི་ཞིག་རེད། ཡིན་རུང་ཉིན་གང་བོ་འགྲོ་དགོས་དེ་གི་ལམ་ཀ་ནས་ཁོ་རང་གི་དེ་གི་སློབ་དཔོན་ཧུའེ་ནིང་གི་ད་སྐད་གྲགས་ཅན་གྱི་གསུང་མགུར་ལེའུ་དང་པོ་གི་ནང་ན་ཡོད་པའི་ད་འདི་གི་བྱང་ཆུབ་ཡེ་ནས་ཤིང་མ་ཡིན། གཞི་མེད་པར་ཡང་མེ་ལོང་མེད། ག་རེ་ཟེར་ཅིག་དེ་གི་ཆོས་ཀུན་ཡེ་ནས་དབེན་པ་ལ། ས་རྡུལ་གང་ནས་ལྡང་བར་འགྱུར། ད་དེ་ངའི་བསྒྱུར་རྒྱུའི་ཚིག་རེད་བོ། ད་དེ་འགྱུར་གཞན་པ་ད་ལྟའི་བར་དུ་ཅི་དམིགས་བསལ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་བོ་ཞིག་ཡིན་ན། ཁོ་རང་གི་དེ་གཞས་ཀྱིས་ནི་མར་བཏང་ཡོང་དུས་ཚང་མ་གི་མཉམ་དུ་གྱེར་ཐུབ་གི་འདུག་ང་ཧང་སང་སོང་ར། དེ་ནང་ནས་རྒྱ་ནག་སྐམ་ས་ནས་ཡོང་གི་ནམ་རྒྱུན་ནང་ཆོས་གི་རྒྱབ་ལྗོངས་གང་མེད་རྒྱུ་ཡིན་ན་ཡང་ང་ཚོ་ད་བོད་པ་སུ་ཡིན་ན་ཡང་སྤྱིར་བཏང་གི་དེ་གི་ཤ་དེ་ཁྲོང་ཁྲོང་དཀར་མོ་ཟེར་ནས་མར་ཅིག་གི་ཡིན་ན་དེ་གི་ང་གཤོག་རྩེ་ང་ལ་གཡོར་དང་ལབ་པ་ཡིན་ན་ཚང་མ་ཕལ་ཆེར་དེ་རྗེས་ཟློས་ཅིག་ཤེས་ཡ་ཅིག་ཡོད་རེད་བ། དེ་ལྟ་བུའི་དེ་གི་ད་ཚད་ལ་སླེབས་པའི་ཤུགས་རྐྱེན་ཅིག་དེ་སྟེང་རྡོ་གི་ནང་གི་ཚིག་ཁ་ཤས་དེ་ཆགས་བསྡད་ཡོད་རེད་དམངས་ཁྲོད་ལ། དེ་ཚོ་དེ་ཡང་ད་དེ་ལོ་རྒྱུས་ཀྱི་ད་ལོ་ངོ་སྟོང་ཕྲག་གི་རིང་གི་དེ་ཤུགས་རྐྱེན་དེ་རེད་བ། འོ་དེ་འདྲ་རེད། ད་གང་ལྟར་ཡང་འདི་སྐབས་སུ་དེ་གི་བསམ་གཏན་མཁན་པོ་དེ་ཚོ་ལ་དེ་འདྲའི་གསུང་སྟངས་མང་པོ་ཡོད་རེད། ད་ལས་གོང་མ་གི་མཇུག་གི་ད་འཆག་པའི་འཁོར་ལོ་དང་ཁོང་གཉིས་ཀྱི་བར་གྱི་ཚིག་དེ་ཚོ་ཡང་ད་ག་འདྲ་བོ་ཅིག་རེད་བ། འོ་དེ་རེད། དེ་མ་ཐག་ཏུ་མདུན་གདན་དང་ཡར་ལངས་ནས་རྒྱུ་མཚན་ཕྱག་ཕུལ་ཏེ་རྒྱུ་མཚན་ཞུས་པ་ན། སློབ་དཔོན་གྱིས་ཁྱོད་དབྱངས་ཁྲིད་ཆེན་མོ་གི་དགོན་པ་ནས་ཡོང་བ་ཡིན་སྟབས་ཕལ་ཆེར་མྱི་མ་ཡིན་གྱི་རེད་གསུངས་པས། མདུན་གདན་གྱིས་ད་ཁྱོད་ད་དེ་བླ་མ་དེ་ག་འགལ་བ་ཡོད་པ་འདྲ་བོ་ཅིག་མ་དགའ་མདོག་མདོག་འདྲ་བོ་ཀྱག་ཀྱག་བྱས་ནས་དེ་འདྲ་གནང་གི་རེད། ད་དེང་སང་དེ་འདྲ་གནང་གི། དཔེར་ན་མཁན་པོ་ཆོས་ཁྱབ། ང་ཚོ་རྩ་བའི་བླ་མ་གསེར་ཐང་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་འདྲ་བོ་ཡིན་ན་དེ་འདྲའི་འདྲ་བོ་གནང་གི་རེད། དཔེར་ན་མི་གཅིག་གི་ཡིན་ན་ཁོ་བླ་མ་གཅིག་གཅིག་གི་སློབ་མ་ཡིན་ལབ་ན་དེའི་ངོ་དེ་ནས་བླ་མ་དེ་ལ་སྡུག་རུ་སྡུག་ཚུལ་ལབ་གི་རེད། འོ་མཚམས་མཚམས་ལ་དེ་འདྲ་རེད། དཔེར་ན། སྔོན་ཆད་དེ་གི་སྤྲུལ་སྐུ་པདྨ་རིག་རྩལ་དང་མངའ་རིས་སྤྲུལ་སྐུ་པདྨ་རིག་རྩལ་ད་ལྟ་བར་ཡོད་ན། ཁོང་ཁ་ཉིན་ངའི་སྤུན་ཡོང་ཉིན་མཉམ་དུ་ད་ང་གཉིས་ཆོས་གྲོགས་རེད་བ། བླ་མ་གཅིག་པ་དེ་འདྲའི་ཁ་བརྡ་བཤད་དུས་ཁོང་དང་པོ་ད་མཁན་པོ་ཟླ་ཟེར་གི་སློབ་མ་རེད། དེ་ནི་མཁན་པོ་ཟླ་ཟེར་མ་རེད་བོད་དུ་ཕེབས། དེ་ནི་མཁན་པོ་ཟླ་ཟེར་སྐུ་གཤེགས་ད་མ་གཤེགས་གི་སྔོན་དེ་འདྲའི་ཅིག་ལ་ཁོང་དེ་གི་མཁན་པོ་ཆོས་སྐྱབས་སྒར་སོང་ནས། དེ་ནི་མཁན་པོ་སང་ལ་ད་མཁན་པོ་ཟླ་ཟེར་སློབ་མ་ཡིན་ལབ་དུས་ད་ཟླ་ཟེར་ན་ར་ཟེར། ཟླ་ཟེར་ཁོང་གཉིས་བླ་མ་གཅིག་པ་རེད། དཔེ་མི་སྲིད་པ་ཆོས་གྲོགས་བརྩེ་བ་དམ་ཚིག་རེད་དེ། ཟླ་ཟེར་གི་སློབ་མ་ངོ་ལ་ད་ནི་ཟླ་ཟེར་གི་ཁོང་ལ་ཅིག་ཡོད་མ་རེད་ཟེར་ནས། ཟླ་ཟེར་ཡག་པོ་ཡོད་མ་རེད་ཟེར། ཡག་པོ་ཡོད་མ་རེད་ཟེར་ན་དཔེ་མ་འབོད་པ་མ་རེད་དེ། ད་ཡང་ན་ཀྱག་ཀྱག་འདྲ་བོ་ཅིག་ཟེར་ནས་དེ་འདྲའི་རྐྱང་རྐྱང་གསུང་གི་འདུག་ཟེར་ལོ། རྗེས་སུ་ཡིན་ན་ད་དངོས་གནས་མཁན་པོ་ཟླ་ཟེར་ད་ཁོང་རྣམ་པ་ཡང་ཁོང་ཚོ་དཔེ་ཆོས་གྲོགས་དང་དམ་ཚིག་དང་བརྩེ་བ་ཧ་ཅང་རེད། མཁན་པོ་ཟླ་ཟེར་གི་སློབ་མ་ཚང་མ་མཁན་པོ་ཟླ་ཟེར་གཤེགས་པའི་རྗེས་སུ་ཁོང་གི་སློབ་མ་སློབ་ཆེན་ཆགས་ནས་ད་ལྟའི་ཆ་ལ་ཡིན་ནའང་ད་ཅིག་སློབ་མའི་ཐོ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཚོ་བླ་མ་རྣམ་པའི་གསུང་སྟངས་དེ་འདྲ་ཅིག་ཡོད་རེད་དེ། དེ་རྒྱ་ནག་གི་བསམ་གཏན་གྱི་བླ་མ་དེ་ཚོ་ལ་དེ་འདྲ་ཅིག་ཡོད། དཔེ་ནན་དེ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཕལ་ཆེར་ཉི་མ་ཡིན་གྱི་རེད་ཅེས་གསུངས་པར་མདུན་གདན་གྱིས་ལན་དུ་བདག་ཉི་མ་མིན་ཞེས་ཞུས་སོ། ཡང་སློབ་དཔོན་གྱིས་འོ་ན་མིན་པའི་རྒྱུ་མཚན་གང་། ཁྱོད་ཉི་མ་མིན་པའི་རྒྱུ་མཚན་ཅི་རེད་ཟེར་གསུངས་ཡོད། ཁོ་ན་རེ། རང་ཉིད་སུ་ཡིན་མི་འཆད་ན་ནི་ཡིན་སྲིད་མོད། སུ་ཡིན་བཤད་ཟིན་པ་ན་དེ་ནི་མིན་པར་ངོས་འཛིན་མི་དགོས་སམ་ཟེར་བ་དེ་བདེན་པ་རེད་བ། ང་ག་ནས་ཡོང་སྟེ་དྲང་མོ་དྲང་བཤད་མ་ཟེར་ན་ནི་ང་ཅིག་ད་ཅིག་གསང་ཉུལ་བ་རེད་ཟེར་ཁྱེད་ཀྱིས་དོགས་པ་བྱས་ན་འགྲིག་གི་རེད་དེ། ང་རང་ག་བ་ནས་ཡིན་ཚུལ་ཚང་མ་གསལ་བོ་ངས་ཀྱང་བཤད་གི་འདུག་བ་ཟེར། ད་དེ་ནི་གསང་ཉུལ་ཡོད་མ་རེད་བ་ལབ་རེད་དེ། འོ་དེ་ནི་སློབ་དཔོན་འོ་ཡ་ད། ཁྱོད་ཀྱིས་ད་གི་དེ་ནི་ཁོང་གིས་འོ་ན་ཁྱོད་ཀྱིས་སློབ་དཔོན་གྱིས་སྐྱེ་བོ་རྣམས་ལ་ཆོས་ཇི་ལྟར་འཆད་པ་ཡིན་ཞེས་དྲིས་དང་མཛད་པ་ལ་མདུན་གདན་གྱིས་ལན་དུ། རྟག་ཏུ་སྐྱེ་བོ་རྣམས་སེམས་མི་གཡོ་བར་འཇོག་པའི་ངང་ནས་རྣམ་པར་དག་པར་ལྟ་བ་དང་ཡུན་རིང་བར་མི་མྱུར་བར་བསྒོམ་དགོས་པ་སོགས་ཀྱི་ལམ་སྟོན་གནང་གི་ཡོད་པ་རེད་ལགས་ཅེས་ཞུས་སོ་ཟེར། ད་ དེ་ལག་ད་དེ་འདྲ་ཡིན་ན་ཡང་ཁ་སྐད་ཐལ་ཆེ་ཡང་འདྲ་བོ་དེ་འདུག་མཚམས་མཚམས་དེ་འདྲ་ཡིན་ནའང་ད་དེ་འགྱུར་ཏེ་མ་འོངས་པ་ན་འགྱུར་བཅོས་བཟོ་ད་ཆོག་གི་རེད་བ། ད་ཡོད་པ་རེད་ཅི་ཤེས་སོ་ཟེར་ན་འགྲིག་གི་རེད། ད་དེ་ནང་ལག་ལེན་ན་གི་ད་མི་ཐུབ། ཨོ་དེ་འདྲ་རེད། ཨོ་ཡ། དེ་ལ་སློབ་དཔོན་གྱི་སེམས་མི་གཡོ་བར་འཇོག་པའི་ད་དེ་རེད། དེ་གི་དེ་ཡུན་རིང་པོར་མི་གཉེར་བ་བསྒོམ་པ་ཟེར་བ་དེ་ཡང་ད་བརྩོན་པ་ཞེ་པོ་ཅིག་དགོས་ཟེར་བ་དེ་རེད། ད་བརྩོན་པ་མི་དགོས་པ་ཡང་མ་རེད་དེ། ཡང་བརྩོན་པ་ཞེ་པོ་དགོས་ལབ་ན་བརྩོན་པ་དེ་རྩོལ་བ་ལ་ལོག་འགྲོ་གི་རེད་བ། དེ་རྩོལ་མེད་ཀྱི་ངང་ལ་མཉམ་པར་འཇོག་པ་རང་རྩལ་འདོན་བྱེད་པ་དེ་ཡོངས་སུ་རྫོགས་པའི་གཞུང་། ད་དཔེ་ནང་གི་དགོངས་པ་ཡིན་དུས་དཔེ་ནང་གི་ད་དེ་ལ་སློབ་དཔོན་སེམས་མི་གཡོ་བར་འཇོག་པའི་ངང་ནས་རྣམ་པར་དག་པར་ལྟ་བ་ནི་གནད་ཡིན་པ་ལས་ཟེར། ད་དེ་གི་ད་འདི་གནད་ཡིན་པ་ཟེར་བའི་ཚིག་དེ་ཡང་དཔེར་ན། འདི་འདྲ་བོ་ཅིག་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ཀྱི་ནང་ལ་དེ་གི་མ་ཡེངས་ཏིང་འཛིན་འཛིན་པའི་སྟོབས་པོར་བརྒྱན། ཚུལ་ཆེད་གནད་དུ་དེ་ལས་ཆེ་བ་མེད་ཟེར་ནས། དེ་མ་ཡེངས་པར་བསྡད་པ་དེ་གི་ད་འཛིན་པའི་སྟོབས་འཕར་ཡིན་ནི་རེད་གསུངས། དེ་གི་དེ་དཀའ་ངལ་རེད། དེ་གནད་ཅིག་ཡིན་ནི་རེད་གསུངས་རེད་བ། ད་དེ་གི་དེ་ཐང་དེ་འདྲའི་རེད་གསུངས། དེ་འདྲ་བོ་ཅིག་དེ་རྟག་ཏུ་ལུས་ཚུགས་བཅོས་ཏེ་སྡོད་པའང་རང་གི་རང་ལུས་བཙན་གྱིས་བཅིངས་པ་ཙམ་སྟེ། དེའི་གནས་ལུགས་དེ་གི་རྟོགས་པ་ལ་ཕན་པ་བྱེད་ཀྱི་ཡོད་གསུངས་རེད། ད་དེ་ལུས་ཚུགས་བཅོས་ཏེ་བསྡད་ན་ཡང་ད་མཚམས་མཚམས་མ་ཧ་ཅང་བཅོས་ནས་འདུག་ཆེ་སོང་བ་ཡིན་ན་དེ་ནི་སོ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 ་བཅིངས་ཀྱི་ཡོད་རེད་གསུངས་རེད། ད་དམིགས་པའི་གང་བཟུང་བདུད་ཀྱིས་ནི། བཅོས་ཡི་རིང་ཞེས་མདོ་ལས་གསུངས་གསུང་གི་རེད་བ། དེ་འདྲ་ཡིན་དུས་དེ་ཅང་ཡོད། དེ་བས་བདག་གི་ཚིགས་སུ་བཅད་པ་འདི་ཉོན་ཨང་གསུངས་ནས་བཀའ་སྩལ་པ། སྐྱེས་ཚེ་ཙོག་པུར་ཤིང་ལས་ཉལ་བ་མིན། ཤི་ཚེ་ཉལ་ནས་འགྲོ་རྒྱུ་ཙོག་པུར་མིན། དྲི་ངན་ཁ་བའི་རུས་པ་ཚོ་གཅིག་འདིར། ཐུན་དང་བསླབ་ཚན་ཟོས་པས་ཅི་ཞིག་བྱ། ད་དེ་ཚིག་དེ་དཔེ་སྙན་པོ་འདུག་བ། ཧ་ལས་པ་རེད། དེ་ང་རང་ངོས་དུ་བསྒྱུར་ཏེ་ཡང་འགྲིག་འདུག་ང་ཚོ་སྐྱེ་བའི་ཚེ་ན་འདི་རེད་ཅེས་ནས་མར་རྒན་གྱི་མཉམ་དུ་ཙོག་པུར་བྱུང་རེད་ཟེར། འདི་ལ་དངོས་གནས་ཀྱི་མཉམ་བཞག་ལ་སོགས་པའི་དཔེ་འབད་ཚུལ་པ་དེ་འདྲའི་གི་དེ་འདྲ་སྟངས་སྟབས་འདྲ་ཆགས་པོ་ཅིག་ཡོད་མ་རེད་དེ། ཤི་དུས་ནི་མ་ར་དེ་གི་རོ་དེ་ནས་ཉལ་ནས་ཤི་འགྲོ་གི་རེད་ཟེར། དེ་ཡང་ཙོག་ཙོག་བྱེད་ཐུབ་གི་མ་རེད་ཟེར། ད་གཟུགས་པོ་མ་གཅིག་ཁོ་རང་ཡང་དེ་འདྲའི་གི་དྲི་ངན་ཁ་བའི་རུས་པ་གཅིག་རེད་ཟེར། འདི་ལ་ཅིག་འདི་ཆོག་གི་རེད་མ་རེད་ཟེར། ས་མཚམས་ཆུ་མཚམས་མང་པོ་ཞིག་བཟོས་ན་དེའི་སྟེང་ལ་ཏག་ཏག་ཅིག་སྐྱེ་བའི་ཉིན་མོ་ནི་འདུག་ཐུབ་གི་མ་རེད། ཤི་དུས་ཉིན་མོ་འདུག་ཐུབ་གི་མ་རེད་གསུངས། དེ་འདྲ་ཡིན་ཙང་གཙོ་བོ་དེ་སེམས་དེ་གི་ད་མ་བཅོས་པའི་ངང་ལ་མཉམ་པར་བཞག་ནས་གྲོལ་བ་ཐོབ་དགོས་ཀྱི་རེད། ད་སྤྱིར་བཏང་གི་འདི་བཞག་ཐབས་དེ་ཚོ་དགོས་མ་རེད་གསུང་གི་ཡོད་མ་རེད། ཅིག་ཅར་བ་དང་རིམ་གྱིས་པ་གཉིས་ཀ་ནས་དང་པོ་སྤྱིར་བཏང་གི་བསམ་གཏན་ལ་མཉམ་པར་བཞག་པ་དང་ཅིག་བསམ་གཏན་གྱི་ཆོས་དྲུག་ལ་སོགས་པ་དེ་འདྲ་གི་ཐོག་ནས་ད་མང་པོ་གསུང་གི་ཡོད་རེད། ཡིན་ད་ཡིན་དེ་བཞག་ཐབས་རེད་བ། དེ་ཡིན་ན་ཡང་ད་ལྟ་བའི་ངོ་བོ་དེ་ལ་ད་དུང་ཅིག་ཡར་མ་རེག་པར་རྟག་ཏུ་དེ་གི་དེའི་གི་ཅིག་བཞག་ཐབས་ཀྱི་རྣམ་གྲངས་དང་ནི་ཐབས་ལམ་ཅིག་གི་ཐོག་ལ་མགོ་འཁོར་བསྡད་པ་ཡིན་ན་དེ་ནི། ད་དེ་དཀའ་ངལ་ཡོད་གི་ཡོད་ས་རེད། དེ་འདྲ་ཡིན་དུས་ཤེས་སོང་སོ་སོང་རེད། དེ་ནི་ད་དེ་འདྲའི་ཅིག་རེད། ད་མཁན་པོ་ཧྲིན་ཞུ་ཡི་བསླབ་པ་གསུམ་གྱི་བཞེད་པ་ཟེར་བ་དེ་རེད། དེ་ད་དེ་རང་ཕར་ཕྱིན་དེ་འདྲའི་ཅིག་གི་བྱ་བཞག་ན་འགྲིག་ས་རེད། རེད། ད་དེ་ཚོ་ཞིག་དེ་བསླབ་པ་གསུམ་གྱི་སྐོར་ལ་ཁོང་ག་རེ་གསུངས་འདུག་དེ་ནས་མདུན་བསྟན་གྱིས་སླར་ཡང་ཆགས་སྡང་གཅིག་ཏུ་བྱས་པ། སློབ་མ་ངས་སློབ་དཔོན་ཆེན་པོ་ཧྲིན་ཞུ་ཡི་དྲུང་ནས་ཆོས་བསླབས་ཏེ་ལོ་དགུར་བསྡད་ཀྱང་གནས་ལུགས་མ་རྟོགས་ལ། དེ་རིང་བཙུན་པ་མཆོག་གི་གསུང་ཐོས་པ་ཙམ་གྱིས་གཉུག་མའི་སེམས་ཀྱི་རང་ངོ་འཕྲོད་པར་གྱུར། ད་ངས་དེ་རེད་གསུངས་རེད། ད་དེ་ཡང་ཅིག་ཧྲིན་ཞུ་ཡག་པོ་མེད་པ་ཅིག་གོ་བ་ལེན་གི་མ་རེད། དཔེར་ན་ང་ཚོ་བཀའ་བརྒྱུད་འདི་དང་མཉམ་མེད་དྭགས་པོ་རིན་པོ་ཆེ་གི་ཁོང་གི་ཡང་མ་རེད་བས། མ་རེད་མ་རེད། ད་དེ་རེད། འདི་གི་ཕག་གྲུ་རྡོ་རྗེ་རྒྱལ་པོ་ཕལ་ཆེར་ཡིན་ཟེར། དེ་ཡང་ངོ་དང་པོ་དེ་ནས་ས་སྐྱ་གི་ས་ནས་ད་ཡུན་རིང་པོ་ཞེ་པོ་ཅིག་སྦྱངས་ཡིན། ད་ཞེ་དྲག་ཅིག་ངོ་འཕྲོད་མ་སོང་། དེ་ནས་ད་ཅིག་དེ་གི་མཉམ་མེད་དྭགས་པོ་རིན་པོ་ཆེ་སྒམ་པོ་པ་མཇལ་ནས་དེ་ནས་ཅིག་འཕྲོད་སོང་སོང་བ་འདྲ་དེ་འདྲ་ཡོད་རེད། ད་ཡིན་ན་ཡང་དེ་སོ་སོ་གི་ལུས་འཕྲོད་གི་གཙོ་བོ་རེད་འདུག་བ། དེ་འདྲ་རེད། དེ་འདྲའི་བཙུན་པ་མཆོག་དཔེར་ན་ཡང་རྫོགས་ཆེན་སྤྱིར་བཏང་གི་དཔེ་རེད་དེ། མི་ལ་རས་པ་གི་ཡང་རྫོགས་ཆེན་ཞུས་ནས་ཅི་འདྲ་ཞེ་དྲག་ཅིག་ཕན་མ་ཐོགས་ནས་ཡང་སྒྲ་བསྒྱུར་མར་པའི་མདུན་ནས་ཕྱག་རྒྱ་ཆེན་པོ་ཞུས་ནས་ཕན་ཐོགས་སོང་སོང་བ་འདྲ་བོ་དེ་འདྲ་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་བཙུན་པ་མཆོག་གི་གསུང་ཐོས་པ་ཙམ་གྱིས་གཉུག་མའི་སེམས་ཀྱི་རང་ངོ་འཕྲོད་པར་གྱུར་ཟེར། ནི་སློབ་མ་བདག་གི་སྐྱེ་བ་དང་འཆི་བའི་དོན་དཀར་པོ་ཆེའི་སླད་དུ་བཙུན་པ་མཆོག་གི་གཤམ་དུ་ད་དེ། སྐྱེ་བ་དང་འཆི་བའི་དོན་ཟེར་བ་དེ་འདི་འདྲའི་བསྒྱུར་ཡིན་མ་གཏོགས། ད་ཡིན་གྱི་དེ་གི་ཧྲིན་ཤི་སི་ཏ་ཟེར་བ་དེ་དེ་རེད། ད་དེ་གི་འཁོར་བའི་དོན་ཆེན་ཟེར་བ་འདྲ་བོ། ད་སྒྲ་གི་རྒྱ་གི་ནམ་རྒྱུན་ཧྲིན་ཤི་ཟེར་བ་དེ་ལ་ལུང་ཧུའེ་དེ་ད་འཁོར་བ་རེད་དེ། ཧྲིན་ཤི་དེ་ཡང་མང་ཆེ་བ་འཁོར་བ་གི་དོན་དག་རེད་ཤག་ད་དེ་ན་སྐྱེ་འཆི་གི་དོན་ཟེར་ན་འགྲིག་འགྲིག་གི་འདུག་སྐྱེ་འཆི་གི་མ་བསྡུས་པའི་འཁོར་བ་མེད་རེད་བ། དེ་འདི་བཙུན་པ་མཆོག་གི་བྱམས་བརྩེ་ཆེན་པོས་བདག་ལ་སླར་ཡང་གདམས་པ་ཞིག་གནང་བར་ཞུས། དེ་ནས་སློབ་དཔོན་གྱིས་ལ་ངས་གོ་ཐོས་ཚོད་ཁྱེད་ཀྱི་མཁན་པོ་ཀྱང་རྒྱུན་དུ་སློབ་མ་ཚོར་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཆོས་འཆད་ཀྱིན་ཡོད་པར་འདུག་ཀྱང་ཁོ་བོས་མ་ཚར་བས། ཁྱོད་ཀྱི་སློབ་དཔོན་གྱིས་བཞེད་པའི་བསླབ་པ་གསུམ་དེ་དོན་དུ་ག་འདྲ་ཅིག་ཡིན་པ་ཁྱོད་ཀྱིས་ང་ལ་ཤོད་ཅིག་དང་གསུངས་པར། མདུན་བསྟན་ན་རེ་མཁན་པོ་ཧྲིན་ཤི་ཡི་ཞལ་ནས་ནི་སྡིག་པ་ཅང་མི་བྱ་བ་ལ་ཚུལ་ཁྲིམས་དང་དགེ་བ་ཕུན་སུམ་ཚོགས་པར་སྤྱོད་པ་ལ་ཤེས་རབ། རང་གི་སེམས་ཡོངས་སུ་འདུལ་བ་ལ་ཏིང་ངེ་འཛིན་ཞེས་དེ་ལྟར་གསུངས་པ་ཡིན་གསུངས་ཏེ། དེ་གོ་རྒྱུ་འདི་ད་ཡོད་ད་ཡོད་རེད་བ། བཙུན་པ་ཁྱེད་ཀྱིས་གདུལ་བྱ་རྣམས་ལ་གདམས་པ་ཇི་ལྟར་སྟོན་གནང་བ་ཁོ་བོས་མ་ཚོར་བས། དེ་ཡང་བདག་ལ་གསུང་བར་ཞུ་ཞེས་སོ་ཟེར། ད་དེ་རེད། ནི་བསམ་གཏན་པ་རྣམས་ཀྱིས་སྤྱིར་བཏང་གི་མར་རགས་རིམ་སོང་ད་སྡིག་པ་ཅང་མི་བྱ་བ་ད་དེར་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། ད་དགེ་བ་ཕུན་སུམ་ཚོགས་པར་སྤྱོད་པ་དེ་ཤེས་རབ་རེད་གསུངས་རེད། དེ་གི་ད་འདི་བསླབ་པ་གསུམ་ལ་འབྲེལ་ནས་གསུངས་རེད། འདིའི་གསུང་སྒྲོས་དེ་ཁ་ཁ་ཞིག་རེད་བ། འབྲེལ་སྟངས། དགེ་བ་ཕུན་སུམ་ཚོགས། དགེ་བ་ཚང་མ་ཡོངས་སུ་བསྡུ་བ་དེ་ཤེས་རབ་རེད། རང་གི་སེམས་ཡོངས་སུ་འདུལ་བ་དེ་ད་དངོས་གནས་དེ་རེད་རེད། དེ་གི་ཏིང་ངེ་འཛིན་ཅིག་མེད་པ་ཡིན་ན་དེ་ནི་ཤིན་ཏུ་རབ་ཏུ་དམ་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱའི་དེ་ཟེར། སྤྱིར་བཏང་གི་ད་ཤེས་རབ་ཀྱིས་སྤང་གི་ཡོད་རེད། དེ་ཡིན་ན་ཡང་ད་དེ་ཤེས་རབ་དེ་དེ་གི་ཞི་གནས་ཀྱི་ཐོག་ནས་མིན་ན་དེ་སེམས་དེ་དང་པོ་སེམས་ཀྱི་ལམ་གླང་པོ་ཡན་བཏང་ན་སྣར་མའི་གནོད་པ་ཤེས་པ་ལྟར་སོང་བ་ནང་བཞིན་ཡིན་དེ་ཡོང་གི་ཡོད་ས་མ་རེད། དེར་སློབ་དཔོན་གྱིས་གལ་ཏེ་ངས་གང་ཟག་གཞན་ལ་ཆོས་བསྟན་པ་ཡོད་དོ་ཞེ་ན། དེ་ན་ཁྱོད་ལ་རྫུན་བཤད་པར་འགྱུར་གསུངས། ད་དེ་ཡ་མཚན་པོ་ཞེ་པོ་ཞིག་རེད། འདི་རེད། དེ་ངས་གཞན་ལ་ཆོས་བསྟན་པ་མེད་གསུངས། དེ་དཔེར་ན་མདོ་རྡོ་རྗེ་གཅོད་པ་གི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་འབྱོར་ལ། ཁྱེད་ཀྱིས་བསམ་ན་སངས་རྒྱས་ཀྱིས་ཆོས་བསྟན་པ་ཡོད་རེད་པས་གསུངས། དེ་གི་དེ་ཆོས་གང་ཡང་བསྟན་ཡོད་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཡང་སྨྲས་པ་མེད་དོ་གསུངས་ནས། དེ་རབ་འབྱོར་ཆོས་ཀྱི་མེད་དོ་གསུངས། ད་ངས་ཉེ་ཆར་རང་རྡོ་རྗེ་གཅོད་པ་ཅིག་རྒྱལ་ཁབ་ཐོག་བཤད་གི་ཡོད། དེ་དེ་འདྲ་རང་གསུངས་བཞག་འདུག་བ། དེ་གང་རེད་ཟེར་ན་ནི་དེ་ནི་ད་གི་སངས་རྒྱས་ཀྱིས་ཆོས་གང་ཡང་མི་དམིགས་པའི་ཕྱིར་ན་དེ་ནི་ཡོད་མ་རེད་གསུངས་པ་དང་ནི། བདག་ཏུ་འདུ་ཤེས་དང་སྲོག་ཏུ་འདུ་ཤེས་དང་གང་ཟག་གི་འདུ་ཤེས་དང་དེ་གསུངས་ནས་ད་མང་པོ་གསུངས་འདུག་བ། དེ་ཚོ་དྲང་མོ་མེད་པའི་རྒྱུ་མཚན་གྱིས་དེ་ནི་ཆོས་དང་སངས་རྒྱས་ཀྱིས་ཆོས་བསྟན་པ་ཡོད་མ་རེད་གསུངས་རེད། དེ་དེ་བས་ཕ་རོལ་དང་རྗེས་སུ་མཐུན་པའི་ཐབས་ལ་མཁས་པས་འཆིང་བ་ལས་གྲོལ་བར་བྱེད་པ་ཙམ་ལ་བསམ་གཏན་ཞེས་མིང་བཏགས་པ་ཙམ་ཡིན་ཟེར། ད་ཐབས་ལ་མཁས་པའི་དབང་གིས་དེ་ལྟར་བསྟན་པར་སྣང་རེད་མ་གཏོགས་དོན་ལ་ཅིག་བསྟན་བཞག་པ་ཡོད་མ་རེད་ཟེར་རེད། དེ་གང་རེད་ཟེར་ན་ནི་དེ་གི་ཡི་གེ་མེད་པའམ་ཡི་གེ་ལས་འདས་པ། ཚིག་དང་ཡི་གེ་དང་བྲལ་བ་གསུངས་པ་དེ་ད་བསམ་གཏན་པ་རྣམས་ཀྱིས་རྟག་པར་不立文字ཟེར་བའི་ཚིག་དེ་རེད། བོད་པ་རྣམས་ཀྱིས་ཀྱང་ནི་ད་ཏག་ཏག་དེ་དང་འདྲ་བོ་མང་པོ་གསུང་གི་ཡོད་རེད། དཔེར་ན་ང་ཚོ་ཚིག་བྲལ་ངག་གི་ལམ་གྱིས་མི་མཚོན་པ། ནམ་མཁའ་ལྟ་བུའི་ཆོས་ཀྱི་རང་བཞིན་ཏེ། དེ་ལྟ་བུ་ཡི་ཚུལ་མཆོག་རྣམ་རིག་ན། དེ་ཡི་སྤོབས་པ་དག་ཀྱང་མི་ཟད་འགྱུར་གསུངས་པ་དེ་རེད་བ། ཁྱེད་ཅག་གི་མཁན་པོའི་བཞེད་པ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དེ་ཡང་ངོ་མཚར་ད་ཆེན་པོ་འདུག་ཟེར། ཡིན་ནའང་བདག་གིས་གང་མཐོང་བའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དེ་དང་ཡང་མི་འདྲ་བ་ཞིག་ཡིན་ནོ་ཟེར། ད་ངའི་གོ་བ་དེ་ཁོ་ར་གཅིག་གྱུར་རང་རེད། ད་དེ་ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནི་རྣམ་པར་གྲོལ་རང་གི་ཐོག་ནས་གསུང་གི་ཡོད་རེད། ད་དེ་སློབ་དཔོན་སོ་སོ་གི་བཞེད་སྐྱོང་གི་དེ་གི་དེ་ལྟ་སྟངས་མ་འདྲ་བ་རེད། དེ་རེད། དེ་ཡང་འདོན་དོན་གྱི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ནི་གཅིག་རིགས་གཅིག་ཁོ་ནར་འོས་པ་མ་ཡིན་ནམ། ཅི་ཕྱིར་མ་འདྲ་བ་ཡོད་པ་འདི་དེ་གཅིག་མ་གཏོགས་གཉིས་ཨེ་ཡོད་ད་ལབ་དེ། སློབ་དཔོན་གྱིས་དེ་ཡང་ཁྱོད་ཀྱིས་བཤད་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ནི་ཐེག་པ་ཆེན་པོའི་གདུལ་བྱ་དང་འཕྲད་པར་བྱེད་པ་ཡིན་ལ་ཟེར། ད་ལྟའི་ཐེག་པ་ཆེན་པོ་དང་ཐེག་པ་ཡང་རྩེ་ཟེར་བ་དེ་གཉིས་ཀ་རྡོ་རྗེ་གཅོད་པའི་ཐ་སྙད་ཀྱི་ཚིག་རེད། ད་ལྟའི་ཡང་རྩེ་ཟེར་བ་དེ་ངས་དེ་འདྲའི་བསྒྱུར་བཞག་ཡིན་མ་གཏོགས། ཡིན་གྱི་རྡོ་རྗེ་གཅོད་པའི་ཚིག་གི་ནང་ན་དེ་གི་ཐེག་པ་ཆེན་པོ་དང་བླ་ན་མེད་པའི་ཐེག་པ་དང་གསུངས་ནས་དེ་གསུང་གི་ཡོད་རེད། ཚིག་དེ་ག་རང་རེད། ད་ཡིན་ན་ཡང་དེ་གི་དེ་ཆིས་ཧྲང་ཁྲིན་ཟེར་བའི་དེ་གི་ཙུའི་ཧྲང་ཁྲིན་ཟེར་བའི་ཚིག་དེ་སྒྲ་བསྒྱུར་བྱས་ན་ཐེག་པའི་ཡང་རྩེ་ཟེར་བ་ཅིག་ག་གོ་གི་ཡོད་རེད། ད་ཆེས་མཐོ་བའི་ཐེག་པའམ་དེ་རེད། ཡིན་ན་ཡང་དེ་གི་དང་སྒྲ་སྦྱར་ནས་དེ་གི་རྡོ་རྗེ་གཅོད་པའི་ནང་ན་དེ་གི་དེ་ཐེག་པ་ཆེན་པོ་དང་བླ་ན་མེད་པའི་ཐེག་པ་དང་གསུངས་ནས་དེ་ཁ་ཁ་ཕྱེ་ཡོད་རེད། ད་ང་ཚོ་གི་ཞིབ་ཆ་འདྲ་བོ་བོད་པ་རྣམས་ཀྱི་མདོ་ལ་ཞིབ་ཆ་ཞེ་དྲག་གནང་གི་མ་རེད་མ་གཏོགས། དེ་འདི་རྒྱ་གི་སྟེང་ན་ཡང་དེ་གི་大乘最上乘ཟེར་བའི་ཚིག་དེ་རང་དེ་ང་ཚོ་རྒྱ་ནག་གི་དེ་གི་ཀུ་མ་ར་ཇི་བ་ཡིན་ནའང་འདྲ། ཤན་ཙང་ཡིན་ནའང་འདྲ། ཚང་མ་གི་དེ་འདྲ་རེ་བསྒྱུར་གི་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་ཀྱི་ད་སློབ་དཔོན་གྱིས་ལན་དུ། དེ་ཡང་ཁྱོད་ཀྱིས་སློབ་དཔོན་གྱིས་བཤད་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུམ་ནི་ཐེག་པ་ཆེན་པོའི་གདུལ་བྱ་དང་འཕྲད་པར་བྱེད་པ་ཡིན་ལ། ད་ཐེག་ཆེན་ཐུན་མོང་པ་རེད་ཟེར་བ། ད་དེ་འདྲའི་ཐེག་ཆེན་ཡིན་པ་གང་ཞིག་རེད་བ། དེ་ནི་ཁོ་བོས་བཤད་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུམ་ནི་ཐེག་པའི་ཡང་རྩེ་ཐུན་མོང་མ་ཡིན་པའི་གདུལ་བྱ་དག་གི་ཆེད་དུ་རེད་གསུངས་རེད། རྟོགས་པ་དང་གྲོལ་བ་མི་འདྲ་བས་ལྟ་བ་ལ་ཉེ་རུ་ཡོད་པ་ཡིན་ནོ། དཔེར་ན་ང་ཚོ་སྔགས་བླ་མེད་ཡིན་པ་གཅིག་པ་ལའང་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཡོད་ཆོག་པ་དང་། དེ་ནས་ཅིག་མ་ཧཱ་ཨ་ནུ་ཨ་ཏི་ལ་སོགས་པའི་རིམ་པ་ཡོད་ཆོག་པ་ནང་བཞིན་རེད། ད་དེ་རེད། དེ་གཉིས་གཅིག་གམ་མ་གཅིག་ཁྱོད་ཀྱིས་ལེགས་པར་ཉོན་དང་ངས་ཁྱོད་ལ་བཤད་པར་བྱ་སྟེ། དེའང་ཁོ་བོས་གང་བསྟན་པ་ནི་ངོ་བོ་ཉིད་ལས་མི་འདའ་བ་ཡིན་ཞིང་ཟེར། ད་མདོར་ན་དེ་གི་ཅིག་ག་རེ་ཟེར་གི་ཆོས་ཉིད་ཀྱི་ངོ་བོ་རེད། དེ་གི་ད་ང་ཚོ་རྫོགས་ཆེན་སྐབས་སུ་ནི་རིག་པ་རྐྱང་འདེད་ཀྱི་ལམ་ཟེར་བ་འདྲ་བོ་ཞིག་རེད། ཁོང་རང་ཚོ་དེ་རེད། དེ་གི་དེ་ཡང་རྫོགས་ཆེན་དང་གཅིག་པ་རེད་གསུང་གི་ཡོད་མ་རེད་གོ། ད་དེ་ཡང་མཐའ་གཅིག་ཏུ་གང་རེད་ཟེར་ན། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་ཡང་རྫོགས་ཆེན་དང་བསམ་གཏན་ཅིག་ཅར་བ་གཉིས་ཀྱི་བར་ལ་ཁྱད་པར་མ་འདྲ་བ་ཆེན་པོ་དགུ་ཡིན་ན་ག་རེ་གཅིག་གི་སྟེང་ནས་ཁྱད་པར་ཕྱེ་གནང་མཛད་ནས་གཞུང་ཡི་གེ་དང་བཅས་པ་ཡོད་རེད། དེ་དབྱེ་ཞིབ་གནང་ཡོད་རེད། དེང་སང་བཤད་སྟངས་ཡིན་ན་འོ་དེ་རེད། དེ་ཞིབ་འཇུག་མཐར་ཕྱིན་པ་གནང་ཡོད་རེད། དེ་ག་རང་བཞིན་བྲལ་བའི་ཆོས་སྟོན་པ་ནི་མཚམས་མི་སྣང་བར་སྐྱེས་པ་ལ་རང་བཞིན་ལ་རྟག་ཏུ་རྨོངས་པ་ཡིན་ནོ་ཟེར། དེ་རེད། འོ་ཡ། ཆོས་ཐམས་ཅད་ཀྱི་རང་བཞིན་ངང་ལས་སྐྱེས་པའི་ཤེས་པ་རེ་ངེས་ཡོད། ད་རང་བཞིན་གྱི་ངང་ལས་སྐྱེས་ཞེས་པའི་ཤེས་པ་ཟེར། རང་བཞིན་གྱི་དེ་གི་ཁོ་རང་གི་རྩལ་གྱི་ཤེས་པ་ངེས་པ་ནི་དོན་དམ་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན། ཆོས་ཐམས་ཅད་དེ་གི་ད་རང་བཞིན་ཙམ་དེ་གི་རིག་པའི་ད་དེ་གི་རང་བཞིན་གྱི་རྩལ་དང་རོལ་བ་ཙམ་ཞིག་ལྟ་བུ་རེད། དེ་གི་དེ་དོན་དམ་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་ཀྱི་ཆོས་ཡིན་ཏེ། ད་ནི་བདག་གི་ཚིགས་སུ་བཅད་པ་འདི་ཉོན་ཅིག་གསུངས་ནས་གདམས་དོན་མགུར་དུ་བཞུགས། སྐྱོ་མེད་སེམས་ཀྱི་ངོ་བོ་ཚུལ་ཁྲིམས་ཡིན། རྨོངས་མེད་སེམས་ཀྱི་ངོ་བོ། ད་ང་ཚོ་སྨོན་པ་མེད་པ་མཚན་མ་མེད་པ་ཅིག་བརྟེན་ནས་སེམས་རང་གི་སྟེང་ལ་རྣམ་ཐར་སྒོ་གསུམ་གྱི་བདག་ཉིད་བརྩེ་བ་ཞིག་ཡོད་པ་དེ་འདྲ་བོ། རྨོངས་མེད་སེམས་ཀྱི་ངོ་བོ་ཤེས་རབ་ཡིན། མི་འཁྲུགས་སེམས་ཀྱི་ངོ་བོ་ཏིང་འཛིན་ཡིན། བྲི་གང་མེད་པ་རང་བྱུང་རྡོ་རྗེ་ཡིན། ལས་ཀྱི་འགྲོ་དབང་གདོད་ནས་ཏིང་ངེ་འཛིན་སོ། ད་དེ་ཡིན་ན་ད་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ཟེར་རྗེ་བཙུན་མི་ལ་རས་པའི་མཐའ་མ་དེ་ལ་དེ་རེད་བ། མདོར་ན་རྗེ་བཙུན་མི་ལ་རས་པ་ང་འགྲོ་ན་སྣང་བ་ལམ་དུ་འཁྱེར། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན་གསུངས་ལ་སོགས་པའི་དེ་གི་ད་ཅིག་མ་བཅོས་གཉུག་མ་དེ་གི་ས་ལུགས་ད་ཅིག་མི་ལ་རས་པ་མང་པོ་གསུངས་ཡོད་པ་དེ་འདྲ་བོ་རེད། མི་འཁྲུགས་སེམས་ཀྱི་ངོ་བོ་ཏིང་འཛིན་ཡིན། བྲི་གང་མེད་པ་རང་བྱུང་རྡོ་རྗེ་ཡིན། དེ་སྐབས་སུ་ང་དེ་གི་ཙོག་པུར་བསྡད་ནས་ཡིན་གཅིག་མིན་གཅིག་དེ་དགོས་ཡ་ཅིག་མ་རེད་གསུངས་རེད། ད་ལས་ཀྱི་འགྲོ་དབང་གདོད་ནས་ཏིང་ངེ་འཛིན་ཞེས་གསུངས་སོ་གསུངས། ད་དཔེར་ན་ང་ཚོ་དེ་འདྲའི་དོན་འདྲ་རེད་ད། རྡོ་རྗེ་འཛིན་ཞེས་རྡོ་རྗེ་གི་སློབ་མ་དེ་ལ་རིག་པ་ངོ་སྤྲོད་ནས། དེ་ནས་ཐ་མ་མུ་མཐུད་ནས་ཡང་ཁོ་རང་མི་ཚེ་དེ་ལ་ཅིག་དགའ་པོ་སྤྱིར་བཏང་གི་འདྲ་བ་ཡིན་ནའང་ཁོང་ཅིག་རིག་པའི་ངང་ལས་གཏན་ནས་གཡོ་མ་མྱོང་སོང་བ་དེ་འདྲ་ཡོད་རེད། ད་དེ་སྔ་མ་ལ་ཡང་དེ་གི་མཚོན་ཆ་རལ་གྲི་ཐོགས་ནས་གཡུལ་ལ་ཞུགས་པ་ཡིན་ན་ཡང་ཆོས་ཉིད་ཀྱི་ངང་ལས་མ་འདའ་བ་ཡིན་ཆོག་པ་དེ་འདྲའི་མགུར་ཡང་ཡོད་རེད། ཅིག་བྱས་ན་ཨོ་ག་ལ་ཡིན་རྒྱུ་རེད། མདུན་འདུན་གྱི་སློབ་དཔོན་གྱི་གསུང་དེ་ཐོས་པ་དང་། དེ་ནས་གནོང་འགྱོད་དང་བཅས་པའི་ཐུགས་རྗེ་ཆེ་ཞེས་ཞུས་ནས་ཚིག་ཟིན་བྱས་པའི་མགུར། ད་དཔེ་མི་སྲིད་པ་སེམས་ཀྱི་གཏིང་ལ་ཚོར་སྣང་ཆེན་པོ་བྱུང་ནས། ད་ང་ཚོ་གི་སོ་སོ་གི་ལོག་ལྟ་དེ་ཚོ་ཧ་གོ་རེད། ད་ལྟ་བ་དེ་ཇི་མ་ཇི་བཞིན་དུ་དོན་ལ་མ་སྙེག་པ། ཕུང་ལྔ་སྒྱུ་མའི་རང་བཞིན་ལུས་ཉིད་ལ། སྒྱུ་མའི་མཐར་ཐུག་ག་ལ་ཡིན། དེ་བཞིན་ཉིད་དུ་ཞོག་པ་ན། ཆོས་ཀྱང་རྣམ་པར་མ་དག་ཉིད་ཞེས་ཞུས་སོ། ད་རྟོགས་པ་འཕེལ་རེད་ད། ད་དེ་གི་ད་ཕུང་ལྔ་སྒྱུ་མའི་ལུས་རེད་ཟེར། སྒྱུ་མ་དེ་མཐར་ཐུག་མ་རེད་ཟེར། དེ་བཞིན་ཉིད་དུ་ཞོག་ན་ཆོས་ཀྱང་རྣམ་པར་མ། ཆོས་ཀྱང་མ་དམིགས་ན་ཆོས་མ་ཡིན་པ་ལྟ་ཅི་སྨོས་ཟེར་བ། ད་དེ་ནི་མདོ་གི་ནང་ལ་ཇི་མ་ཇི་བཞིན་ཡོད་རེད། དེ་རེད། དེ་གི་དེ་ནས་སློབ་དཔོན་ཉིད་མདུན་འདུན་ལ་ལེགས་སོ་ཞེས་གསུངས། ད་དེ་ལེགས་སོ་གསུངས་ཚར་དུས་དཔེ་མི་སྲིད་པ་ཚ་འདོད་པོ་རེད། ད་དེ་གི་དེ་ང་ཚོ་དེ་གི་འདི་གི་ཡོངས་ཀྱང་ཡང་ཁོང་གི་མདུན་ན་ཡོང་ནས་ཁོང་གི་ལེགས་སོ་གསུངས་པ་རེད་ལ། དེ་ནས་ཁོང་ལ་ཡང་བསམ་གཏན་མཁན་པོ་འདི་གི་ཧོང་རན་ཏ་ཧྲི་གི་ཡང་ལེགས་སོ་གསུངས་པ་རེད་བ། དེ་རེད། འདི་གི་ལེགས་སོ་གསུངས་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རྣམས་ལ་ལེགས་སོ་ལེགས་སོ་དེ་དེ་བཞིན་ནོ་གསུངས་ཚར་དུས། དེ་ནས་ད་གདམས་ཐུབ་ཟེར་ན་འདྲ་འདྲ། ད་རྒྱ་ཟེར་ན་འདྲ་འདྲ། ངོས་ལེན་ཟེར་ན་འདྲ་འདྲ། མདོར་ན་དེ་གི་ད་ཆ་ཚང་ཆགས་བསྡད་ཡོད་རེད། དེ་རྗེས་སུ་གནང་བའི་བཀའ་ཡང་ཆགས་འགྲོ་གི་ཡོད་རེད། དེ་རེད། ཞེས་གསུངས་ཏེ། སླར་ཡང་བཀའ་སྩལ་པ། ལར་ཁྱོད་ཀྱིས་སློབ་དཔོན་གྱིས་བཤད་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་ནམ་ཤེས་རབ་རྣམས་ནི་དབང་པོ་དང་ཤེས་རབ་ཆུང་བ་རྣམས་ལ་གདམས་པ་ཡིན་ཞིང་། ཁོ་བོས་བཤད་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་ནམ་ཤེས་རབ་རྣམས་ནི་དབང་པོ་དང་ཤེས་རབ་ཆེ་བ་དང་ཆོས་ཀྱི་ངོས་ནས་གཅིག་གང་ཟག་དབང་གི་ཁྱད་པར་ཡིན་ཟེར་བ་དེ་ད་དེ་མར་ཞིབ་འབྲི་གནང་གི་ཡོད་རེད། དབང་པོ་དང་ཤེས་རབ་ཆེ་བ་རྣམས་ལ་གདམས་པ་སྟེ། གལ་ཏེ་རང་གིས་རང་བཞིན་རྟོགས་པར་གྱུར་ན། དེ་ལ་བྱང་ཆུབ་དང་མྱ་ངན་ལས་འདས་པ་ཞེས་བྱ་བའང་རྣམ་པར་གཞག་པ་མེད་ཟེར། ད་དེ་རེད། ཡོད་མ་རེད། དེ་གི་མ་རིག་པ་མེད་མ་རིག་པ་བསལ་བ་མེད། རྒ་ཤི་མེད་རྒ་ཤི་བསལ་བའི་བར་དུ་ཡང་མེད་དོ་གསུངས་པ་རེད། དེ་འདི་གི་དེ་རྣམ་པར་གཞག་པའང་མེད་ལ། རྣམ་པར་གྲོལ་བའི་ཞིང་མཐོང་བར་རྣམ་པར་གཞག་པའང་མེད་དོ་ཟེར། དེ་མེད་པས་ཆོས་ཀྱང་དམིགས་སུ་མེད་པ་ལགས་མོད། ཆོས་ཀྱི་རྣམ་གཞག་ཀྱང་རུང་བ་ཡིན་ཏེ་ཟེར། རེད། ད་དེ་ཡིན་ད་ཡིན། དེ་འདྲའི་འདི་སངས་རྒྱས་བཅོམ་ལྡན་འདས་ལ་ཀུན་དགའ་བོ་གི་གཉིས་ཀ་བགྲོ་གླེང་གནང་དུས། ཀུན་དགའ་བོ་ལ་སངས་རྒྱས་ཀྱིས་ཅི་རྡུལ་ཕྲ་རབ་དེ་དག་མང་བ་ཡིན་ནམ་གསུངས་ཏེ། མང་བ་ལགས་སོ། ཅིའི་ཕྱིར་ཞེ་ན། རྡུལ་ཕྲ་རབ་དེ་དག་མི་དམིགས་པའི་སླད་དུའོ་གསུངས་ནས། དེ་རབ་འབྱོར་གྱིས་བཅོམ་ལྡན་འདས་ལ་ལན་བཏབ་འདུག་བ། རྡོ་རྗེ་གཅོད་པའི་ནང་ལ། འོ་དེ་རེད། ཆོས་རྣམས་ཀྱི་རྣམ་གཞག་ཀྱང་རུང་བ་ཡིན་ཏེ། གལ་ཏེ་འདིའི་དགོངས་དོན་རྟོགས་པར་གྱུར་ན། དེ་ལ་བྱང་ཆུབ་དང་མྱ་ངན་ལས་འདས་པ་ཞེས་ཀྱང་བྱ་ལ། རྣམ་པར་གྲོལ་བའི་ཞིང་མཐོང་བ་ཞེས་ཀྱང་བྱའོ་གསུངས། དེ་རེད། དེ་ཡང་གནས་ལུགས་གཟིགས་པ་ནི་ཡོད་པར་རྣམ་པར་གཞག་པའང་ཡིན་ལ། རྣམ་པར་གཞག་པར་མེད་པའང་ཡིན་ཏེ། ད་རྣམ་གཞག་ཡོད་པ་དང་མེད་པ། འགྲོ་བ་དང་འོང་བ་རང་དབང་བ། ཐོགས་པ་མེད་ཅིང་སྒྲིབ་པ་དང་བྲལ་བ། ཤེས་པ་དང་མཐུན་པར་ལས་གྲུབ་པ། ངག་དང་མཐུན་པར་ལན་དུ་སྣང་བ། དེ་ནི་སྤྲུལ་པ་ཀུན་ཏུ་སྣང་བ། ངོ་བོ་ཉིད་དང་བྲལ་བ། ད་དེ་སྣང་སྟོང་ཟུང་འཇུག་རེད། མདོར་ན་དབང་ཕྱུག་གི་རྫུ་འཕྲུལ་མངོན་པར་ཐོབ་པ། ཏིང་ངེ་འཛིན་གྱི་རྩེད་འཇོ་ལ་རོལ་བ་སྟེ། དེ་ལ་གནས་ལུགས་མཐོང་བ་ཞེས་བྱའོ་ཟེར། ཡང་ཅང་མེད་པ་གང་མེད་པ་ཆགས་སོང་ཅིག་མ་རེད་གསུངས། ཡེ་ཤེས་བསམ་གྱིས་མི་ཁྱབ་པའི་བདག་ཉིད་དང་བྲལ་མ་བྲལ་བའི་དེ་འདྲའི་ཞིག་རེད་གསུངས་རེད། ད་དེ་ཡག་པོ་གསུངས་འདུག་ཞེས་གསུངས་སོ་གསུངས། ད་དེ་རེད། དེ་ནི་དེ་རིང་དེ་འདྲའི་ཅིག་བྱ། ང་མོ།